དགའ་སྤྲོའི་གླིང་ཁ་སྐབས་བཞི་པ་ལ་བོད་ལྗོངས་ཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་སྤྱི་གཉེར་ཁང་གིས་རྒྱབ་སྐྱོར་བླ་ལྷག་བྱས། ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་གླིང་ཁ་གཏོང་བའི་ཉིན་མོ་རེད། ང་ཚོ་གླིང་ཁ་སྐྱིད་པོ་ཞིག་གཏོང་དགོས་ལེ་རེད་ལེ། རེད། ད་གླིང་ཁ་གཏོང་དགོས་དུས་དེ་ནས་དཀར་གསུམ་མངར་གསུམ་ལ་སོགས་པ་ཟས་རིགས་མང་པོ་ཞིག་གི་སྡེར་ཁ་སྒྲིག་དགོས་ལེ། དེ་ཚང་མས་ཤེས་ལེ་རེད་ལེ། རེད། དེ་འདྲ་ཞིག་ཡིན་དུས་ད་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་དེ་ད་རང་རང་སོ་སོ་ཚོགས་ཆུང་སོ་སོ་གི་གྲ་སྒྲིག་བྱེད་དགོས་ལེ་རེད། ཨོ་ཡ། རང་རང་སོ་སོ། ཡ་ཚང་མས་དེ་ནས་ཅི་ཅི་ཉོ་དགོས་བསམ་གི་དེ་ནས་གྲོས་ཁ་ཞིག་བཟོ་ནས་དེ་ཚང་མ་ཉོ་ས་འགྲོ་རེད། རེད་རེད་རེད་རེད། ད་ཅི་ཉོ་དགོས་ར། ག་ན། ཨ་ལ་ཉོ་འགྲོ། ཨ་ལ་ཉོ་འགྲོ། ཨ་ལ། ང་གཉིས་ཤིང་ཏོག་ཉོ་ཨ་ལ་ར། ཟེར་བས། ཨ་ལ་ཟེར་ན། ཨ་ལ་ཟེར་སྲན་ཀབ། ཨ་ལ་སྲན་མ་ལས་ཀྱི་མི། རེད་རེད། དེ་ཧྲ་གི་དེ་ཧྲ་གི། སྲན་ཀབ། ངས་སོང་གླིང་ཁ་གཏོང་འགྲོ་ཨ་ལ་དང་ནི་གི་གུ་ཀྲང་མོ་ཁ་འགྲོ་རེད། འདི་ད་ཉེ་པོ་བག་ལེབ། ཡོད་ར། བག་ལེབ། བག་ལེབ་ད་ཁོ་གཉིས་ཟ་ན། ད་འདོད་དེ། ཤ་ཉོ་དགོས་ག་ཤ་ར་ཡང་བཞི་དགོས་ག་སིལ་ཏོག་དགོས་ག་སིལ་ཏོག་སིལ་ཏོག་དགོས་ག་སིལ་ཏོག་གི་དེ་རེད། མཐོང་རྒྱུ་དེ་ས་ལེགས་གི། ཨོ་མཐོང་རྒྱུ་དགོས་དོ། རེད། ཁོང་གཉིས་ཀྱི་ཀུ་ཤུ་གི་ལས་ཉོ་འགྲོ་ལ་ཟེར། རེད། ངེད་གཉིས་ཤིང་ཏོག་ཉོ་ར། ངེད་གཉིས་ཀྱི་ད། སིལ་ཏོག་ཉོ་འགྲོ་ལེ་ཨོ། ཤིང་ཏོག་ཤིང་ཏོག་ད་ཡང་ད་སྡེ་དགེ་ལ་ད་འདི་ཆ་རྒྱུས་སྤྲང་མོ་ཡོད་ར། ཆ་རྒྱུས་རེད། སྡེ་དགེ་གི་ས་གནས་ཀྱི་ཤིང་ཏོག་དེ་སྤྲང་མོ་ཤི་དོ། སུ་ཉོ་ཚང་མ་ས་གནས་གདམ་སེ་ཡག་པོ་ཡོད་དེ་ས་གནས་ཀྱི་ཤིང་ཏོག་ཡག་པོ། ཁྱོད་དངུལ་ཁུར་གྱི་ཡོད་དོ། དངུལ། དངུལ་མེད་ན་ཁྱོད་ནོར་ལེན་པི་རུ་དོ་ཕ་ཆེ་དོ་ས་ཡོད་དེ། ད་བཟང་ཁྱོད་གཉིས་ཅི་ཉོ་འགྲོ། ད་ཅི་ཉོ་གི་ར་འོ་ཉ་སོང་། བསྟན་འཛིན་དབང་མོ་གི་དེ་འདྲ་དེ་ང་ཟིག་ར་སྤྲང་མོ་ཉོ་ཤེས་ས་རེད། ངས་ཁ་སང་ཉི་མ་རྒྱ་ཁུག་ཁ་ཚེ་བཞག་ཡོད་ད་ཤི། ནང་ལ་འདྲ་མི་འདྲ་སྤྲང་མོ་བཞག་ད། ཟ་རྒྱུ། ད་ང་ཉ་སོང་ཟ་རྒྱུ་དུམ་དུ་ཉོ་རེད། རེད་རེད་རེད། ཟ་རྒྱུ་ཟ་འཐུང་རྒྱུ་འཐུང་རྒྱུ་ཅི་ཉོ། ཡ། ད་ནི། དེ་ག་ང་གཉིས་ཤ་ར་ཡང་བཞི་ཉོ་ཨ། ཡ་ཤ་ར་ཡང་བཞི་ཉོ་ར་ཡ་ཡ། ལ་སེ། ང་གཉིས་ལ་མིན་ད་ཨ། ཨོ་ན་ད་རེད། མུ་གུ་ནི་ག་མུ་གུ་སི། རེད་ད། ང་འགྲོ། ཡ་ད་འགྲོ། ཁུག་མ་དེ་ཁུ་གི་ཤིང་། སྒོར་མོ་ཁ་ཅིག་ཁུག་མ་ལ་བྱས་ས་ར། ཡ་ཁམས་བཟང་། ཨ་ལ་ཉོ་ས་འགྲོ་ཡིན་གོ། ཨོ་ཡ་ད་ལ་བིན་ཅིག་ཉོས་གི་ལ་ང་གཉིས་བག་ལེབ་ཅིག་ཉོས་རོ་ཨ་གི་ལ། ག་ན་བཙོང་རྒྱུ་ཅི་ཞིག་ད། ད་ཐོན་འགྲོ། ཡ་ད་འགྲོ། སྐད་ཆ་ཞིག་དྲི་ར། ངས་ག་རེ་ཨ་མདོའི་ལ་བིན་རེད་ག་རེ་ཅིག་དཀར་མཛེས་ལ་འོ་དེ་འདྲ་ཡོད་རེད། དཀར་པོ་ཅིག་འདུག་ཨ་ནི་སྲན་མ་གི་ལེན་རྒྱུ་དེ་ནག་ནག་རེད་འདུག་ནག་ནག་ཟེར་ན་ད་སེར་པོ་འདྲ་ཅིག་རེད། སེར་པོ་རེད་ཞིག་འདུག་ཆག་ད་རེད་དེ་རེད། ཆག་ཆུ་ག་ལ་ད་རེས་གནམ་གཤིས་དེ་སེར་པོ་རེད་འདུག་དེ་ད་དེ་ད་དངོས་གནས། འོ་རེད་ཤག་འབུ་རུ་ཚོ་ཡ་ཕུན། ཨོ་ནི་སྟོང་པོ་ཅང་འདྲ་ཅིག་གྲོང་པོ་ཅིག་མཐོང་རྒྱུ་ཅིག་ཉོ་འགྲོ། ཚ་པོ་ཅིག་ཨེ་གི་ལ། ཕར་ཁ་འདི་ཡིན་ས་རེད། ཆ་ང་མོ་གཏོང་ཡ་གི་དེ་ད། ཕི་གི་ཨེ་གི་ལ། ཨོ། ང་ལྷ་སའི་ཇ་མངར་མོ་འདི་འདྲ་ཡོད་རེད་བསམ། ལྷ་ས་ཇ་མངར་མོ་ཡོད་རེད་དེ་ཡོང་ཁོ། ཁོ་ནི་འགྲོ་ཡ་ཡོད་མ་ར། རེད་རེད་ཨོ་ནི་འདུག་འདུག་དེ་ནི། དེ་བྱས་དུང་ར་ཡ། རེད། ཕ་ན་ཤི་ཤི་འགྲོ་ས་གཞི་རྩེ་ས་མ་རེད། ཁ་པར་ནང་མ་རེད། ཨ་ལ་བཙོང་ས་ཅི་ཏི་དང་གི། ས་བཀྲ་ནི་ཅི་རྩེ་དང་། ཨོ་འདི་ན་སྙིང་མི་འདུག་གི་ལ། ཀུང་ལི་300་ལྷག་ཞིག་འདུག་དེ་ལྟ་ཡིན་གྱི་མ་རེད། འདི་མར་ཤ་དེ་དེ་ད་ལྟ་ས་དུ་བ་ལ་འགྲོ་དུ་བ་རུ་ཤ། ཁོང་ཚོ་ཧ་གོ་ཡོད་འགྲོ་ཅིག་བྱས། རེད། ཨ་ནི་ཚུར་ཁ་འོང་དུས་ཅིག་ལྟ་ཨ་ཧྲི། འདི་ཨེ། འདི་ཟེར་ཟེར་ན་ཡོད་ད། ཁྱོད་ཁར་སང་གི་ཁ་ཡོང་ནས། ཡོང་ནི་ད་ང་ཆ་དེ་ཉི་མ་ཡ་ར་འགྱོ་འདི་ར་རིག་ཐལ། འདི་འདི་ར་ང་སོང་བ་རེད། ད་འདི་ར་རིག་ཐལ་ད། ཨོ། ཁ་སང་ཚོང་ཁང་ཆེ་བོ་ཟོ། ངས་ངོ་མ་ཚོང་ཁང་ཆེ་བོ་ཟོ་ད་མ་རིག་ཐལ་ར། འདི་ཟེར། འདི་ཟེར། འདི་གི་ནང་བ་ར། ཨོ་འདི་ན་འདི་ཡིན་ཁ་རེད། ཨོ་རེད། འདི་རེད། ཨོ་འདི་ཡིན་ཁ་ཟེར་པ། འདི་ནང་ར། རེད། ཨོ་རེད། འདི་ནང་ར། ཨོ་འཇོ་རེད། ཨོ་རེད། ཡ་ད་འུ་གཉིས་ཀྱི་ཨོ། འདི་ནང་སོང་། ཟ་རྒྱུ་ཆུང་ཆུང་ཟེར། ཨ་ཙི་ཟ་རྒྱུ་མེད། འདི་ཆག་གི། ཅི་ཟེར། ད་ཁི་ཆི་ཆི་ཟ་རྒྱུ། འུ་གཉིས་མགོ་མ་གང་ཟ་རྒྱུ་ཉོ་རྒྱུ་ན་འཐུང་རྒྱུ་འཐུང་རྒྱུ་མགོ་མགོ་ཟ་རྒྱུ་ལ་ན་དང་རེད། རེ་ཟ་ན་ད། ཨ་ཟ་རྒྱུ། འདི་ར་ཁི་ཆུ་ཅིག་ལ། ཁྱོད་འདི་ཟ་རྒྱུ་ག་ནམ་ནས། ད་མར་ཁུ་ང་མར་ཁུ་ང་ཟ་མ། ད་ཙི་གི་ཁོང་ན་ཉོ་ཤོག་ན་ཉི་ཉོ་ཤོག་གང་ཁ་བྲོ་བ་གང་འདི་ཡེ། འདི་འདི་ཟ་རྒྱུ། དེ་ཆི་ཟ། ཚ་མེད་ག་ཚོ། ལྟར་གའོ་གི། དེ་ཆི་ལག་གི་ད་ག་མ་རེད་དེ། ལག་གི་ད་ག་མ་རེད། འདི། མ་རེད། དེ་ཟ་ཆི་ཟ་རེད། ང་དོན་དག་ཡོད་ག་འདི་ཡ་ཁྱེད་འདི་མི་ཟ་འཐུང་གི་ན། མི་འཐུང་ཡ། ཞ་ཡི་ཁྱེད་འདི་འཐུང་ནི་རེད། འཐུང་ལག་ཆགས་ནི་རེད། ངས་མི་འཐུང་། ཨོ་དགེ་རྒན་རྟ་མགྲིན་རྒྱལ་ལོ་འདི་དགོས་ཀྱི། རྟ་མགྲིན་རྒྱལ་ལོ། རྟ་མགྲིན་རྒྱལ་ལོ། རྟ་མགྲིན་རྒྱལ་ལོ་འདི་དགོས་ཀྱི་རེད། ཨོ་ཁིར་གེ་དུ་ཡོད་དུ་མི་དགོས་ཀྱི་རེད། ད་ཆོག་ད་འགྱོ། ཡ་ད་འདི་ཆ་ཆོག་གོ་ན། མ་ཟིག་ཆུ་ཟ་ན་ན་མེད། ཆུ་འཐུང་རྒྱུ་ཟི་མ་ཉོ། ཆུ་ཟི་མ་ཉོ་ད་ད། ཆུ་ཡོད་ཆུ་ཡོད་རྒྱུ་ཆུ་ཡོད་རྒྱུ་ཆུ་ཡོད་རྒྱུ་ད་ཆོག་ད་ཆོག་ཆོག་ད་ཆ་ཆོག་འགྱོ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 ། གང་ས་རེད་འདི་ས་འགྱོ་འདི་རེད། འདི་ས། ཨ་འདི་ཞིམ་པོ་འདུག་ཁྱོད་གཉིས་ནང་དུ་ཡོད་དོ། ཨ་ལགས་བཙོང་ས་འདི་ཕུལ་ཡོད་རེད་ཟེར་རེད། དེ་ནས་ཕ་འདི་ཕུལ་ཡིན་འགྲོ་ཡ། ཕར་བས། ལགས་སེ། ཨོ། གཉིས་ཚར་སོང་གཉིས། ཨ་མ་ཁྱོད་གཉིས་ཨོ་ཁྱོད་གཉིས་ད་ཁོ་གཉིས་སྟབས་བདེ་པོ་ཡོད་རེད། ཁྱོད་ག་ནི་ཁྱོད་ག་ནི་འདི་ཁྱོད་ག་ནི་འདི། ངས་ནི་ཅི་ཉོ་ཡོད། གང་ནས་ཉོས་ནི་འདི། དེ་འདི་ནས་འདི་ནས་མར་བབས། ཨོ་ཁྱེད་གཉིས་ཚར་སོང་ནི་གི། ངས་ནི་ད་འོ་ཙམ་མ་ཏོ། ཕ་རྒྱུ་དང་། ད་འོ་ཙམ་མ་ཏོ། དེ་བཞིན་ཡ་གང་ས་རྒྱུ་ཡོད་ཟེར་གོ། འདི་ནི་ཕ་འགྲོ་ནི་ཕ་ན་ཡོད་རེད་ཟེར། ཡོད་ས་ཨ་ལ་ཉོ་ས། ཁྱེད་གཉིས་རིག་མ་ཤོད་ལ། མ་རེད་མ་རེད། མ་རེད་མ་རེད་མིན་ན་ཚོང་ཁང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 ་ཕྱིན་པ་རེད། ངོ་མ་ངོ་མ་བཙལ་མི་ཐུབ་ད། ངས་ནི་འཇུག་པ་བཙལ་བ། ཡ་ཡ་ཡ། ཁྱེད་གཉིས་མང་ཟི་མང་ཟི་ཉོ་དགོས་གི། ཡ་ཡ། མང་པོ་ཅིག་ཉོ་དགོས་ཀྱི་མ་རེད། ཨོ་ལ་ཨོ་ལ་ཁྱེད་འདང་ནི་ཁྱེད་འདང་ནི་ངས་ནི་འདི་གི་ཟེར་ན་བཞག་འཇུག་སོང་། ཨ་འདི་མ་གཏོགས་ས་ཐུབ་ས་མ་རེད། ཡ་ཡ། བསྟན་འཛིན་ལགས་མོ་ཁྱོད་ཁ་རོག་བཟོ་གི་མ་རེད། ཁོམ་བཙན་འགྲོ་མར་དགོས་ཟེར། ཡ་ཡ། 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 ཨོ་ཡ་བདེ་མོ། ཡ། སྡེ་དགེ་པར་ཁང་ཆོས་མཛོད་ཆེན་མོ་བཀྲ་ཤིས་སྒོ་མང་། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། སྐོར་ར་འགྲོ་ལེ་ཡིན་དོ། ཡིན་གོ། ཡིན་ན་སྐོར་ར་འགྲོ་ས་ལ་ཨ་ལ་ཟ་རྒྱུ་ཡོད་རེད་ཟེར་ལེ། ཡོད་ལེ་རེད། ཡོད་ལེ། ཨ་ལ་ཡོད་ལེ། ཉམས་ཡ་ཡོད་ལེ། ཅི་ཡིན་ན་ཡོད་ལེ། ཨོ་ཡ། ཨོ་ཡ། ཡིན་ན་ལེ་ཁ་མི་མི་གི་ཟ་མ་ཟ་རྒྱུ་ལེ། དཀར་ཟས། དཀར་ཟས་རྐྱང་རྐྱང་། དཀར་ཟས་རྐྱང་རྐྱང་ཟ་རྒྱུ་པར་ཁང་ན་མེ་ཏོག་གི་རེད། ཨོ་ཡ་ཨོ་ཡ། ལགས་སོ། ཨོ་ཉོ་ནི་བཙོང་རྒྱུ་ཡོད་ར། ཨོ་བཙོང་རྒྱུ་ཡོད་ལེ། ཨོ་ཡ་ཨོ་ཡ་ཨོ་ཡ། ཅི་ཡིན་ན་ཡོད་ལེ་རེད། ཨོ་ཡ། ལགས་སོ། ཨོ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ་ཁ་ཐོག་ཨོ་ལ་ཞྭ་གོ་ག་ལེ་ཕེ་ཨོ་ལ། ཏག་ཏག་ཡིན་ས་རེད་ཟེར། པ་ཀོ་ས་ཡིན་ཟེར་ལ། ཨོ་ལ་ཞྭ། ཨ་རོ་ཨ་ན་བཙོང་ས་ཡིན་ས་མ་རེད། དེ་ད་ན་བག་ལེབ་འདུག་དེ། ཨོ་དེ་ན་མེད་འགྲོ། ཁྱོད་སྐད་ཆ་ཅིག་དྲིས་དང་། མི་གཅིག་མི་ བཀྲ་ཤིས་བདེ་ལེགས། ཨ་རོ་རྒྱ་སྐད་བཤད་གི། 老板。有凉粉卖吗？ 有。 ཝའོ། སི་པན་ཁ་ཚ་མདོག་ཁ་པོ་འདུག་ག་དེ་ཚོ་ཁ་ཚ་འདུག་ཨ། ངས་འདི་ལས། ཨོ། ཁ་ཚ་འདུག་ཞིམ་པོ་འདུག་ག་ཞིམ་པོ་འདུག་ཞིམ་པོ་འདུག་ག་ད་ཚན་ག་ཚོད་ཁྱེར་བ་ག་ང་ཚོ་མི་བརྒྱད། ཨ་ནི་ལས་ཀ་བྱེད་མཁན་དང་འདི་ཚོ་མཉམ་པོ་དང་། ཁོ་ཚོ་15་ཁུ་འགྲོ། 15། 15། 15་བཟོས་ལབ་པ་ནི། 16་ཁུ་འགྲོ། 16། རེད། འགྲོ་ཡ་ད་གི་ལ། ད་དེ་ཚེ་མགྱོགས་པ་བྱེད་ར་བ། བདེ་མོ། པའི་པའི། ཧ། ད་རག་སོང་ཨ་གི་ལ། རག་སོང་། དེ་ཇི་ལྟོ་ག་བཞིན། ཇི་པོ་གི། ངས་དེ་ཁྱི་ག་གི་ལ། མི་ཤེས་མི་ཤེས། ཅི་ཅི་མི་ཤེས། ཅི་ཅི་མི་ཤེས། ཚེ་རིང་གོ། ཚེ་རིང་ཨ། ཨོ་ཡ། ཨ་ཉ་དེ་ཡང་གང་ས་ཟིག་འགྱོ་དགོས་གི་ར། ཀ་ན་དེ་ཁང་པ་སྟོན་བཞི་ར་དང་དེ་ལ་ཀ་ནོ་ཀ་ཀྱང་ངོ་ལ་ཀ་ན། ཡག་པོ་མི་ལས་དེ་ད་ར། རེད། ཝ། འདི་ཆི་ཟེར། དངུལ་ཆུ། ནང་སི་ཆི་ཟེར། གསེར་ཆུ་དངུལ་ཆུ། གསེར་ཆུ་དངུལ་ཆུ། ཡི་གེ་གསེར་ཆུ་མི་གི་དངུལ་ཆུ། ཨོ་ཨ་ནི་ཆུ་ཉེ་བོ་ས་འདོན་གསེར་ཆུ་སྔ། ཨ་ནི་ཨ་ན་ཚོ་གསེར་ཆུ་དངུལ་ཆུ། ཨོ་གཉིས་ཀ་མཉམ་པའི་འདྲེས་ད་གི་མོ། དེ་ར་ཤེས། ཨ་ཏྲེ་ཏྲེ་བང་ཁང་ཟེར་རེད། ཤིང་རྐྱང་རྐྱང་གི་རྐྱང་རྐྱང་གི་ལས་ཡིན་ཁང་བ། ཁ་མདོག་ད་ཚང་མ་ཁོ་ཡག་གི་ན་རེད་ནོ། ཁོ་ཟེར་ན་དེ། ཡག་ག་ཡག་ག་ཟ་མ་ཟ་ས་ཤ་ཉོ་ས་ལམ་ཁ་ལ་ལྟོ་བ་བཙལ་འོང་དུས་ཚང་ཁ་དེ་ནས་ཡར་དང་དེ་ཡར་བལྟས་ཏེ། རི་གི་རྒྱུད་ལ་འོ་གི་དེ་ཚོ་གི་རབ་དང་རིམ་པ། དེ་གི་བོད་ཁང་ཁྱིམ་ཁང་དེ་ཚོ་དོག་ད་ར་མ། དེ་དེ་ལ་ཁྱད་ཆོས་ལྡན་པ་དཔེ་ཡག་པོ་ད་ར། དེ་ཚོ་གི་སྤྱིར་བཏང་བརྩིགས་ཟིན་ད་ས་ཆ་ལ་རྒྱ་ཆེན་པོ་ཡོད་མ་རེད། ཁང་བ་དེ་དང་ཁང་བ་རེད། དེ་གི་ཁྲིག་ཁྲིག་རྩྭ་ཁ་མཐོ་རྒྱུ་དང་མདུན་དུ་རུ་རུ་རེད་དོ་རེད་ར། ཨ་མ་ཉག་ཆེ་ཧ་ཉོ་གི་ནི། ཨ་ནི་ཡང་འགྲོ་གི་ད། ཨོ་ཀ་ན་ཡོད་གི། ཨོ་ད་ཤོད། ཨ་རེད་ད། སྐམ་ཤ་ཡོད་གི། སྐམ་ཤ་ཡོད་ཀྱི་ན། སྐམ་ཤ་ན། འདི་བཙོ་གི་ཅང་པོ་བཙོ་གི་ཅང་པོ་རེད་ག་འདི་གོ། བཙོ་གི་ར་ཉོ་པ་ན། ལས་མི་བ་ཚང་མ་འདང་ན། ཤ་ས་བཟོ་རྒྱུ་ག་རེ་ཡག་རེད། བཙོ་རྒྱུ་ར། མ་རེད། བཙོ་རྒྱུ་འདི་ཤ་ཧྲང་འདི་ཅང་། ཤ་ཧྲང་འདི་ཅང་པོ་རེད། དེ་ཡག་རེད། བཙོ་རྒྱུ་ཡོད། བཙོ་དགོས་དེ་རིང་བཙོ་དགོས་ལ་སོང་། བཙོ་རྒྱུ་ཟེར་ཉོ་ཡོད་རེད། རེད་རེད་རེད། རེད། རྩིབ་རི་རེ་ཉོ། དེ་ནས་བཙོ་དེ་བས་ཤ་རྩིབ་རི་མེ་ལི་རེ་ཉོ། ར། ཨོ་ཡ། བཀའ་དྲིན་ཆེ། ཡ། ཨོ་ཡ་ཚེ་རིང་ཡ་མི་ཕམ། ཁོ་ཚོ་ཅི་དགའ་ཚེ་ཡོད་ན། ཁོ་ཚོ་ཅི་དགའ་ཚེ་ཡོད་ཤེས་ས་མང་གི་ལ། ཁོ་ཚོ་ཅི། འདི་ཅི་ཉོ་དོ། ཧུ་ཀྲུ། འདི་ཞིམ་པོ་ཡོད་རེད་ངོ་མ། ཡོད་རེད་ལ། འདི་རྒྱ་མ་གོང་ག་ཚད་རེད་གི། ཨ་ཡ། འདི་གོང་རྫས་ཆེ་རེད། ངོ་མ། ཁྱོད་དངུལ་ཁུ་མེད་དོ། ཁུ་བོ། ཤོད་ལ་ཡ། དངུལ་ང་ཤ་ཁུ་ཡ། འདི་ཅི་ཉོ་འགྲོ་དོ་ར། རེད་རེད་རེད། གླིང་ཁ་གཏོང་ས་ཡ། ཁྱི་གོ་ཅི་ཁོང་རུ་ཅི་ད། མང་པོ་འདྲ་ཅི་མ་ཉོ་ན་ངེད་གཉིས་ཁྲོམ་པ་འགི་སེ་ལེ་རེད་གོ། ཡ། ཁྱོད་སྤྲང་མོ་མ་དུ་མི་དེ་གོང་སྤྲང་ཆེ་ཆ་ལེ། ཨོང་ཆེན་ལྷ་མོ་ཁོ་ཚོ་ཅི་དགའ་ས་ཡོད་ན། ཨོང་ཆེན་ལྷ་མོ་ངེད་ཀྱི་ཕ་ཆེ། ཀི་ཤི། ཉག་ཚག་དེ་ན་ཀི་ཤི་དགའ་ས་རེད། ཨ་རེད། འདི་ཤེས་གྲོང་པ། དུམ་བུ་རྒྱག་གི་འདྲ་སོ་ཨ། པེ། པ་ཆེ་འོང་རྒྱ་ཡིན་ན་ད་ཁོ། སི་ལ་ཤ་རེ་ཁོ་ཅི་འདྲ་ཟིག་ཡིན་ན་ཟ་ནི། ཡིན་ན། ཨོང་འགྲོ་ཚོ་ཅི་དགའ་ས་རེད་ཁྱོད་དེ། ཨོང་འགྲོ་ཚོ་ཅི་ཟིན་དགའ་ཤི་ད། འོ་རེད་འོ་རེད། ཅི་ཟེར་དགའ་དེ་ལ། དེ་ནི། ད་བཟང་། ད་བཟང་ག་འདྲ་དགའ་ས་རེད་ད་ཁྱོད་དེ་ནི། ད་བཟང་ད། སྔ་མོ་འདྲ་དགའ་མེད་འགྲོ་སོང་། སྔ་མོ་འདྲ། ད་བཟང་ད། བསྟན་འཛིན་ལྷ་མོ་གཉིས། བསྟན་འཛིན་ལྷ་མོ་སྔ་མོ་དགའ་ཤ་ཤ་རེད་ད། རེད་གི་སྔ་མོ་རེད་གི། ད་ངས་ཤེས་དེ། ཨོང་འགྲོ་ཚོ་ཡི་རྒྱ་ཡོད་རྒྱ་དགའ་རེད། རེད་རེད་རེད། དེ་སྐྱིད་པོ་འདྲ་ཅིག་རེད། རེད་རེད་རེད། དེ་རྗེས་སུ་ཉོ་ར། ངས་ཀྱང་འགྲོ་གྲབས་ལྟ་འོང་གོ་མ། དེ་སྐྱིད་པོ་འདྲ་ཅིག་རེད། ས་ཆ་རེད། ས་ཆ་རེད། དེ་ནས། རྒུན་འབྲུམ། འདི་ཞིམ་པོ་འཇོག་དྲ་སྐྱེ་མ་འདྲ། ཁྱོད་སོང་ཨ་དགའ་འདི་ལས། ཡ་འདི་ཅི་ཉོ་འགྲོ་ད། འདི་སོང་མ་དགའ་ལེ་རེད། ངས་ཁོ་ཁུ། འདི་སོང་མ་དགའ་ལེ་རེད། གནའ་ཤོ་ཉིན་ནི་ཏོག་འགྲོ་ཆོག་རེད། ང་ཚོ་གཉིས་ལེན་པ་ན་ན་ལོ་གཉིས་ད། ཁོ་གི་སྣང་སེར་པོ་རེད་གོ། འདི་ཅི་ཉོ་གི་མ་དོ། ད་དེ་ཛན་རྩེད་མོ་རྩེ་ཅི་ཡག་པོ་ཡོད་ན་ཐང་། དེ་སྤྱི་སྟོང་དེ་རེ་རེ་ལ། བཅུད་སྐྲག་མོ་རེད་ཟེར་དེ་ལ། ཚེ་ཚེ་གི་མ། སྤྱི་སྟོང་ཤ་མི་ཟ་མཁན་ཡོད་ར། དེ་འདྲ་གི་དེ་ཡང་གོང་སུ། སི་ཐོག་གི་ནང་ནས་ཅུང་ཙམ་གོང་ཆེ་ཆེ་བ་འདྲ་རེད་ད། རེད་གི་རེད་གི་རེད་རེད་ད། རེད་གི། ཡིན་ན་ཡང་འདི་བཅུད་སྐྲག་མོ་རེད་ཟེར་ངོ་མ། ཚེ་ཚེ་ཚེ་ངོ་མ། དེ་རེ་རེ་གི་བཅུད་ལ། རྩ་ཤ་བཅུད་གི་བཅུད་དེ་ནི་དེ་ཆེ་རེད་ཟེར་དེ་འདྲ་ཟེར་གྱི་རེད། ཡིན་དེ་རིང་ཁ་སང་དངོས་སུ་ཚང་མ་ཅིག་དཀའ་ལས་འདྲ་མྱོང་འདུག་རེད་འདི་འདྲ་ཞིག་ཉོ་ར། ཚེ་ཚེ་ལོ་པོ་གསོ་དགོས་མ་རེད་ནི། རེད་འདི། རྒྱ་མ་ཁོང་ག་ཚད་དགོས་ཡོད་ན་འདི་ལ། འདི་ལྕི་མོ་ཚེ་ཚེ་ནི་ཅི་ཡག་པོ་ས་འདུག་གི་ངོ་མ་གི། ཨོ། ཚེ་ཡོད་ས་ཨང་གི་སོ་ཞེ། འདི་དྲི་མ་འདི་ཚ་པོ་ཡོད་རོ། ཟ་ལ་ལ་ཚ་དེ་སྤྲང་བོ་ཤེས་རེད། རེད་ཟ་ལོ་ལོ་ཚ་དེ་སྤྲང་བོ་ཤེས་རེད། ཡ། ཡིན་ནོ་རྒྱ་མ་ཅང་ཅང་གི་ཅི་ད་རོ་ཅི་ད། ད་ཅི་ཟེར་རེད་དེ་ཡ། ང་ཚོ་ཚོང་རྒྱག་ཅི་ཟེར་གི་སྡེ་དགེ་གི་འཛིན་མ་ཅི་ད་ལེ། འགི་ངི་མ་འགི། འདི་རེད་ཡིན་ཨོ། ཁང་ཚེ། ཁང་ཚེ་རེད། འདྲ་ད་ད་ཨེ་ཁེ་མ་ཉོ་ས་ཁྱོད་རེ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 ད། རེད། ང་ཚོ་ངེད་གཉིས་རྗེས་ལུས་ ད་ད་རེད་ཆོག་ས་མ་ད་ནི། ཆོག་ད་ཆོག་ད་མང་པོ་ཅི་མང་གི། ད་ཕ་ན་འགྲོ་ཚ་དུས་དང་འོ་ཀྲུ་གི་ལེ་རེད་གོ། འོ་ཀྲུ་གི་རེད་མོ་ན། འདི་ང་ཁྱི་འདུག་ན། ཁུ་སོ། གཡུ་ཀ་ཀ། གཡུ་ཀ་ཀ། གཡུ་ཀ་ཀ་ཀ་ཡི། ཀ་ཡི་ལྷ་ས་རེད། ལྷ་ས་རེད། ལྷ་ས་རེད། གཡུ་ཀ་ཀ་སི། རི་མོ། ཕལ་ཆེར་ཁོ་ཚོ་གི་རི་མོ་དེ་ཕལ་ཆེར་གནའ་གི་རི་མོ་ཡིན་ས་རེད། འབྲུག་མ་ཡོད་འབྲུག་ཁ་འབྲུག་ཡ་ད་འདྲ་པོ་ཡིན་ད། གཙང་མ་ཞིག་ཟ། དགའ་སྤྲོའི་གླིང་ག་སྐབས་བཞི་པ་ལ། བོད་ལྗོངས་ཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་བླ་ལྷག་བྱས། སྐུ་མགྲོན་ཚོས་གླིང་ཁ་གཏོང་བར་མཁོ་བའི་ཟས་རིགས་སྣ་ཚོགས་གྲ་སྒྲིག་བྱས་འདུག་ཕྱོགས་གཞན་ཞིག་ན་སྐུ་མགྲོན་གལ་ཆེན་གཉིས་ཀྱིས་ཀྱང་གྲ་སྒྲིག་བྱས་འདུག་ལྷན་རྒྱས་ཁམས་བཟང་། ང་ནི་གནམ་ལྕགས་རོལ་དབྱངས་ཚོགས་པའི་བཀྲ་ཤིས་ཕུན་ཚོགས་ཡིན། ལྷན་རྒྱས་ཁམས་བཟང་། ང་ནི་གནམ་ལྕགས་རོལ་ཚོགས་བསོད་ནམས་བསྟན་འཛིན་ཡིན། དེ་རིང་ང་ཚོ་སྐབས་བཞི་པའི་དགའ་སྤྲོའི་གླིང་ག་ལ་སླེབས་པ་ཐེངས་དང་པོ་ཡིན། གཅིག་ནས་མདོ་སྡེ་དགེ་སླེབས་པ་ལས་ཐེངས་དང་པོ་ཡིན། ད་ཤོང་གི་མ་གོ་ནི་ར་ཁྱོད་ནི་སྐད་གོ་མེད་གི། ཨ་རེད། ཁ་སང་དུ་སྐོ་ཨ་དེ་རང་ད་ཤི་ཀ་མ་བཟང་གི་ཤི་ལ་ད་ཤི་མོ་ཤི་རོ་ད་ཨ་གི། ཨའུ་ཚ་མོ་ཡིན་གྱུར་མ་ཟི་ཞོག་ན། གང་གི་པར་ཞིག་རྒྱག་འདུག་བ་དེ་ད། སུ། ཡ། དེ། དེ་ཅི་ཚེ་རིང་གླུ་དེ་འཐེན་མ་འོང་དང་། 这是我们的。 可以吗？准备好了吗？都。好，大家准备一下啊。 好。 林卡第一场第一季正式开始。当当当那个当，当那个当，打鼓当那个当，打鼓当，气氛很惨。当当当当当，啊，行了，这样行了。当那个当，还得热情一点啊。 叫电子嘛嘞呢？ 哪个？我们组。全部场记嗨起来，所有演员嗨起来。来，继续啊，继续。 气氛呢？气氛呢？ 气氛啊，气氛。 跟着我拍啊。准备好，咱现在就啊。林卡第一场第一季准备开始。当当当那个当，当那个当那个当， 打竹板， 当那个当，打竹板。老师拍起来手，当当那个当， 来来，于老师过来， 当那个当，拍起来手。他们的动作动作动作，当那个当， 知道吧？ 动起来手。 当个气死个， 当那个当，当那个当，当那个当，当那个当。哇，那སེམས་ཞིབ་པོ་འདུག་ཅོ། ངས་ཁོ་ཚོའི་དེ་ག་གང་གོ་ལོ་བཟོ་བ་ཉོ་ཅི་ཅི་ཅི་བཟོ་བ་ཉོ་ངོ་ཤེས་ཉེ་ཅི་མི་འདུག་ཅི་བཟོས་ཅི་བཟོས་གང་གོ་ལོ་བཟོས་བཟོས་ས་ད་གང་གོ་ལོ་འདུག་སྟེ། 没事，སེམས་སྡུག་མ་སེམས་སྡུག་མ། ཡ་ད་དང་པོ་ཡིན་ན་དེ་རིང་ང་ཚོའི་གནམ་ལྕགས་རོལ་ཚོགས་ཀྱི་རྒན་ལགས་རྣམ་གཉིས། དེ་ནས་དབུ་ཉི་མ་ལྷ་ས་ནས་འདི་ན་ཕེབས་པ་སྙིང་ཐག་པ་ནས་དགའ་བསུ་ཞུ་ཟེར་གྱི་ཡིན། དགའ་བསུ་ཞུ། འདི་ན་ཕེབས་པ་སྙིང་ཐག་པ་ནས་དགའ་བསུ་ཞུ། ད་ང་དེ་ང་ཚོ་ད་རེས་དགའ་སྤྲོ་གླིང་ག་སླེབས་པ་ལས་ད་རེས་ཨ་ནི་ནི་ཐེངས་དང་པོ་རེད་པ། རེད། སྡེ་དགེ་ལ་སླེབས་པའི་ཐེངས་དང་པོ་ཡིན། ལགས་སེ། གང་ལྟར་མ་ལྟར་ཡུལ་ལྗོངས་བཅས་གང་གོ་ལོ་དཔེ་སྐྱིད་པོ་འདུག་ཁྱོད་ཚོ་ཡོམ་ཏོ་མཇལ་བ་ལས་སེམས་པ་ཡང་དཔེ་སྐྱིད་པོ་བྱུང་། ཨོ་ཐུགས་རྗེ་གནང་། ཡ་རྒན་ཤོག་ཚུར་ཙིག་གི་ད། ཨོ་ཡོ་ཡ་ཡ། ངས་རྒན་རྒྱ་ལོ་ཨེ་འདྲས་བྱས་ནས་ཕར་ཁྲིད། ཅོ་ང་ལམ་སང་སྐྱེས་ནས་ཧ་གོ་ཆོད། ང་བཟང་པོ་ག་རེ་གཟུགས་པོ་ཆེན་པོ་རེད་དེ་འདྲས་མེད་འགྱོ་སོར་ཞིག་དེ་ཁ་སང་དེ་ར་གཟུགས་པོ་ཆེན་པོ་ཡོད་མ་རེད། ཡོད་མ་རེད། ཆུང་ཆུང་ཀྱང་ཀྱང་དེ། ཧོབ་ཏེ་ག་མི་ཆེན་པོ་ཞིག་སླེབས་སོང་དེ་འདུག་ལག་པ་ཐུག་ཐུག་ད་དེ་སུ་ཡིན་ན་ཟེར། ལག་པ་ཐུག་སུ་ཡོད་པ་ཅིག་རེད། དང་ཡིན་པ་དང་། ད་ས་གི་ད་དེ་སུ་ཡིན་ན་ཟེར། ད་ངས་ལམ་སང་ཨོ་ད་ཅོ་བསྟན་འཛིན་སྐད་བཤད་སོང་། ཅོ་བསྟན་འཛིན་སྐད་ནས་ལམ་སང་ཧ་གོ། ཅོ་དེ་པེ་ཅིང་རྒྱ་མི་ཅིག་མཐོང་དུ་ས། པེ་ཅིང་དུ་འདོ་རྒྱ་མི་ལག་པ་རིང་པོ་ཅིག་འགྱོ་ཅེ་ཨ་འདུག་ང་ཐེངས་དང་པོ་དེ་བཞག་ན་གཡུག་བཞག་ན་ཏག་ཏག་ཡིན་ཨ་ན་ཧ་གོ་མེད། རེད། ཧ་མ་གོ་ན་ང་ཚོས་དེའི་རྒྱབ་ལ་དོན་དག་ཡོད། ཁྱོད་ཚོ་སྐྲ་བཟོ་ཡས་བྱས་ཨ་ནི་ཁྱོད་ཚོ་ཁ་པར་འཁྱེར་ཤོག་བྱས་ངན་པ་བརྩི་ཡས་མང་པོ་ཡོད། ད་དེ་བྱེད་ཐུབ་མ་སོང་། ད་དྲི་ནོར་བུ་ཧ་གོ། ཅོ་ཅོ་ཅོ་ན་སེམས་ཀྱི་ཨ་ཅེ་ལ་ཅོ་དེ་ཅེ་ལ་ཅ་ཅེ་ལ། ཨོ་ང་དང་པོ་བྱས་ན་ཧ་གོ་མ་བྱུང་། རྒན་བཀྲ་ཤིས་ཕུན་ཚོགས་ཁོ་རང་གསུང་ཡ་བྱས་ན་དུས་འདི་བ་ལ་ང་ཚོའི་དེ་བ་བཟོ་ཡ་འདྲ་བཟོ་ཡ་ཟིག་འདུག་བ། ད་ཡིན་ནའི་ང་དེ་ཧ་གོ་མ་བྱུང་། རྒྱབ་ལོགས་དེ་ང་ཚོ་ཅོ་བསྟན་འཛིན་འདྲ་བྱས། ད་ག་རེ་ང་ཚོ་ལས་ཀ་བྱེད་ཡ་གོས་ལོག་གོན་འདྲ་བྱས། དང་ཐོག་དེ་ག་རེ་ད་གཟུགས་པོ་ཆེན་པོ་རེད་དེ་འདྲས་དུས་རྒྱུན་འདྲས་མེད་འགྱོ་སོར་བསམ་ལས་ཀ་བྱེད་ཉན་ནང་ལོ། དེ་ནས་ཅོ་བས་འདྲས་ལག་པ་འདྲས་བྱས་སྐད་ཆ་བཤད་ཙང་། ཨོ་སྐད་དེ་གོ་མྱོང་ཡོད་རེད་ཤག་ངས་ལམ་སང་ཧ་གོ་བྱུང་། ཁྱོད་ཡིན་མེད། གོ་སོང་ལམ་སང་ང་། ཨ་ནི་དུ་གཟབ་གཟབ་བྱས་ཅིག་ལྟ་འོ་དེ་དེ་ནས་ཧ་གོ་དུ། ང་ཚོ་དེ་དུས་ལ་དེ་བསམ་བཏང་དུས་ནས་ལ་བསམ་ཅིག་འཁོར་ད། གལ་སྲིད་གླིང་ག་རྦད་བཏང་ཚར་བ་བྱས། ཨ་ཡ། ཨ་ནི་ནི་ཅི་ཧ་མ་གོ་ན། ངུས་བྱས་ལོག་འགྲོ་བཞིན། ངུས་བྱས་ལོག་འགྲོ། སང་ཉིན་དོ་ཧུ་ལས་དེ་ན་ང་ཚོ་ཁུ་ཁུ་རུ་བ་ཡ། ང་ཚོ་ཁ་སང་འདུག་བྱེད་ག་སླེབས་མི་འདུག་ཟེར་སྐད་ཆ་ཨ་ཟེར། ངོ་ཤེས་མ་སོང་ཨ། ངོ་ཤེས་མ་སོང་ཨ། ཚང་མ་འཛོམས་སོང་། ཨོ་རེད། ང་ཚོ་གླིང་ག་སྐྱིད་པོ་ཞིག་གཏོང་ཨ། རེད། ད་གླིང་ག་གཏོང་ས་འགྲོ་ར། ད་ཅ་ལག་དེ་ག་ཁྱེར་རྒྱུ་རོ། ཁོ་ཆོ་རེད་དེ་ཁྱེད་རང་གི་ཁྱེར་མི་ཤེས་དེ་ཁྱེར་མི་ཤེས་ད་དེ། ཡ། ཨ་དེ། ཟླ་བཟང་། ཁྱོད་ཀྱི་དེ་ཕར་གཏུག་བཞག་ན། འདི་ཡེ། ཨོ་རེད་དེ། ཨོ་དེ་དཀྱིལ་ནས་ཏག་སེ་བྱས་བཞག་ན་ལེ། ཨོ་ཡ། ཨོ་ཡ། ཁྱོད་ཀྱི་ཆུ་ལ་ཉི་བཞག་ཅིག་རེད་རེད་རེད། ཨ་ཅི་ཅི་འདི་འདི་ཟ་རྒྱུ་མེད་ནི། ང་ཨེར་ཙོག་གི་ལར་མེད། ཁ་ན་ཅིག་ཏུ་གོ་ག་འདི་ནང་ཅ་དང་འདི་ཅི་ཤ་དང་འདི་ནང་། གོ་ཨ། ཉི་རེ་ལ་རེ་ཐོ་ཙང་གི། ཉི་རེ་ལ་རེ་འོ་ཚ་བ་ཨེ་ངའི་རྗེས་ཁྲུར་ཉོ་ཏུ་ད་ཙོ་གཉིས་སང་ཞེ་ང་གྲོག་གདོང་རྗེས་ད་ལ། ཡ། ང་ཆེ་དེ་ཅི་ཨ། མ་རེད་ཨར་ཡོང་ནི་མ་ཨོ། མ་རེད། འདི་མི་ཆེ་གི་མ་རེད། ཆ་དང་པོ་ཚོ་དེ་འོ་ལེ་ཆ་ཚོ་དེང་སང་ཆ་ལོ་ཚོ་མེད་ན་ར་ཆ་འོ་འདི་ནང་དེ་ཡོང་དུ་ཚོ་ཆ་མཉམ་ཚོ་འདུག་ན། འོ་ད་ཁ་ཉམས་མེད་མ་ཟིན་ན་ཚོ། ཐུག་འདུག་ཅི་ལྟར་རེད། འདི་ཅི་ཅི་གོ་ག་ཁ་ཉིན་ཅི་ཚང་ནས་ཀ་ཤི་ཀ་ཡ་ཁྱོད་དེ་ཁོ་ཨ། ཡ། འདི། འགྲོ་ཡ་ཨ། ཡ། ཁྱེད་གཉིས་ཟ་མ་ཡག་མོ་བཟོས་ཤོག་ཨ། ང་ཚོ་གི་སྒུག་བསྡད་ཨ། ཡ། ཚེ་རིང་། ཚེ་རིང་། ཀ་ཤི་ཏྲ་ས། ཨོ་ཡ། ལྷུང་ཡོད་པའི་དེ་ལས། ཨོ། ཁྱོད་མ་ཚུད་ཚར་བས། འདི་ན་ཡང་ཆོས་སང་གི། ཨ་ཡ། ལེ་མི་ཝ། ད་ར་ར་ད་ད་ར་ཏི་ར་ད་ར་ཏ། སེམས་དགའ་པོ་མཉམ་དུ་འགྲོ་མཉམ་དུ་འགྲོ། ཡ། ཨོ་ཧོ་ཧོ་ད་ཁོ་གཉིས་རྩེ་ཤི། ཁ་ཤགས་སྐྱེ་ཐོན་དང་ཐ། ཨོ་ཡ། དེ་སོ་དེ་སོ། སྐྱེ་ཐོན་དང་ཐ། ཉེ་དང་མེད་ག་ཉེ་མེད་གི། འདུག་ཨ་ཞག་ལ་འདི་ཚོ་རྫི་ས་བཞག་གི་རེད་མི་སྲིད། ཚང་མ་མི་ཉན་འགྲོ་ལེ་རེད། ཨོ་ཡ་ད། ཡ་ཤུ་གུ་དེ་ངས་ལ་ད་སོང་པར་ཤོག་ཨོ་ཁི་ཉ་ར་ཐོན་ནོ་ན། ཨོ་ཡ། ཨོ། ངས་ཚོ་ད་རེ་ཉེ་ཁའོ་བཤད་མ་ད་ཨ་ལེ་ང་ཚོ་མེ་མ་པ་གོ་ནས་ལས་སོ་ཨ། ཡ་ད་སོང་ཤོག་ད་ཅི་ཞག་ཅོག་ཅི་ངས་སུ་ཁྱུ་སྐྱེ། རེད་རེད། མེ་ས། ཁྱུ་ཁྱུ་ཁྱུ་སུ་མེ་སུ་སྐྱེ། ཉིས་སྟོང་དང་ཨ་ལེ་ང་ཚོ་དེ། ད་འདི་ནོར་བུ་ཨ་འདི་ཚོ་ཞོག་ཁ་ཤི་རྒྱུ་རེད་གོ། ཨ་ལ་ཟེར་བས། ངས་ཚོ་ཨ་ལ། ད། གནམ་ལྕགས་རོལ་ཚོགས་ཀྱི་ཆེད་སྒྲིག་གསུམ་པ་དོན་གྲུབ་བྱེད་དགོས་ད་དེ་སྒང་ལ་ང་ཚོ་ལི་པིན་དེ། ད་དེ་དངོས་གནས་རྐང་བཙུགས་ཀྱི་དེ་མིག་བལྟས་བྱས་ཀྱི་བཟོས་པ་རེད་ད། ས་དཀར་མཛེས་ལ་ཡོང་བྱས། ཨོ་ལེ། ཨོ་ད་རེས་དཔེ་ས། ད་རེས། ད་ཟ་གིན་ད། ལི་པིན་གྲོགས་ལྟོས་ད་དེ། གནམ་ལྕགས་རྟགས་ཀྱི་ལི་པིན། གནམ་ལྕགས་རྟགས་ཀྱི་ལི་པིན། ཟས་ཚར་སོང་། ཡ། པ་ཅིན་དབང་གྲགས་ཀྱི་དེ་ནི་དངོས་གནས་ཞིམ་པོ་འདུག་ཡ། ད་ག་གང་ངམ་བཟོས་ག་ངས། འདི་ངའི་སྐད་ཡིན། རེད། རེད། ཨ་ནི་ད། ཡ། དཀོན་མཆོག་ལི་པིན་དེ་ཞིམ་པོ་འདུག་ད་ཉི་མས་དཀོན་མཆོག་གསལ་སྒྲོག་གོ་བྱུང་། ཟས་པའི་ལྷ་ས། ཐེངས་མ་དང་པོ། ཞིམ་པོ་གི། དེ་རེད། ཞིམ་པོ་ད། ཁྱེད་རང་གི་དང་པོ་རེད་དང་པོ། དེ་ལ་དེ་ཡོད། ངའི་ལི་པིན་ཡ། ངའི་དེ། ཨོ། ཨ་དེ། ད་འདི་ནོར་བུ་ས་སང་སང་སོ་ཅི་སྤྲོ། ཨོ་ཡ་ད་འདི་འདྲ་ཅིག་རེད་རེད། ང་ཚོ་དགའ་སྤྲོ་གླིང་ག་རྩེ་དུས་དེ་ནས་གླིང་ག་གཏོང་རྒྱུ་རྩེད་མོ་རྩེ་རྒྱུ་དེ་འདྲ་ཞིག་ག་ལེ་རེད། བདེ་སྐྱིད་རྩེ་ས་དེ་ཡིན་དུས་ད་ང་ཚོ་རྩེད་མོ་གང་ནས་ཟེར་ན་ད་གླུ་དབྱངས་ཅིག་ང་ཚོ་མངགས་འོང་ལེ་རེད། དེ་གླུ་དབྱངས་དེ་མངགས་འོང་དུས་དེ་ནས་གླུ་གི་སྙིང་དང་དེ་ནས་ལན་ཞིག་དགོས་ན། དེ་ཚོ་ཧ་ཅང་གཙོ་ཆེན་པོ་རེད། དེ་འདྲ་བཟོ་ནི་དེ་ནས་ཁྱོད་ཚོ་གི་རྒྱལ་ཕམ་དེ་འགྲན་བསྡུར་བྱེད་དུས་དེ་འདྲ་ཕམ་པ་དེ་གླུ་སུས་ད་མིང་དེ་ཤེས་པ་དེ་ཉུང་སོང་ན་དེ་འཕྲོ་ཤ་ཟ་བའི་སྐབས་སུ་ལ་དེ་ནས་ཟ་རྒྱུ་མ་གཏོགས་ཟ་དབང་ཆ་ཡོད་མ་རེད། དེ་ནས་གླུ་ཧ་ཅང་མང་པོ་ལེན་ཤེས་མཁན་དེ་དེ་ནས་ཟ་ཆོག་ལེ་རེད། དེ་འདྲ་ཅིག་རེད། ད་ང་ཚོ་པ་དགོས་ཀྱི་དེ་འདི་འདྲ་རེད་རེད། ཉིན་རེ་དེ་ཚོགས་པ་རེ་རེ་ནང་མ་བཟོ་གང་ན་དེ་བ་ས་རེད། ཨ་ནི་གཅིག་གཉིས་གསུམ་བཞི་ལྔ་ར། དེ་ལ་ཁོ་གཉིས་ཚོགས་པ་གཅིག་རེད་བ། ཨོ་རེད་རེད་རེད། ཚོགས་པ་གཉིས། གཉིས། ཚོགས་པ་གསུམ། ཚོགས་པ་བཞི། ཚོགས་པ་ལྔ། ཚོགས་པ་ལྔ། ད་ཁྱོད་རོགས་བཟོ་ལེ་མེད་ས། ང་ད་ཁྱོད་རོགས་པ་བཟོ་ལེ་མེད། རྐང་རྗེན་པ། ང་རེད་ང་རེད་ད་རེད། རྐང་རྗེན་པ། མི་ཕ་སེ། གངས་ཅན་པ། རྒན་བསྟན་འཛིན་ནོར་བུ་འཇོན་སོང་། ཤ་ཡ་རི་ལོ། ཤ་ཡ་རི་ལོ། ཡ་རི་ལོ། སོ་ཡ་རི་ལོ། ཤང་ཡ་རི་ལོ་ལྟ་ཉན། སོ་སྒྲ། གྲོགས་པོ་སོ་སྒྲ། ཡང་མ་སྡོད། འགྲིག་སོང་ཨ། མ་སྡོད་མ་སྡོད་ཨ་མ་སྡོད་ཨ། དངོས་གནས་མ་སྡོད་ཨ་ད་སང་། དངོས་གནས་མ་སྡོད་ཨ། གངས་ཅན་པ་ཟེར་ནས་སུ་རེད། གངས་ཅན་པ་ཟེར་ནས་སུ་རེད། གངས་ཅན་པ་ཟེར་ནས་ཞོག་ གངས་ཅན་པ་ཁྱེད་ཚོས་ནོར་བ་ཆ་བཞག་ན་ལ་བི་བི་ལྷག་མ་བི་མ་ཟ་བར་ལ། མ་རེད་ལ་བི་ཁུ་བ་འཐུང་། ལ་བི་ཟ་ཡ་ལ་བི་ཟ་ཡ་ཁོ་ཁོ་ཁོ་ཡིན་ལ་མ་ཟེར་བ་བྱས། གལ་སྲིད་རྫུན་མ་ལ་ནོར་ན་དེ་འདྲ་རེད་བ། ལ་བི་ཁོ་ཚོ་སྤྲང་ནོར་ཟེར། ཆི་གི་མི་ཉན་ཟེར། ཁམས་འདི་འཆི་སོང་ནོ་ཁྱོད་འདི་ཨ་ལ་གི་ཁོ་བ་མཐོང་གི་ཅིག་ཟེར། ཨོ་གཅིག་པ་རེད་དངོས་གནས་དངོས་གནས། དེ་ཤང་ཡ་རི་ལོ། གངས་ཅན་པ། རྡོ་ཚན་པོ་གཏོང་གི་དེ་ཤང་ཡ་རི་ལོ། ཨོ་ཡ་ད་དེ་དེ་རྒན་བསྟན་འཛིན་ནོར་བུ་ཁེལ་སོང་རེད། རེད་རེད། ང་ཚོ་མུ་མཐུད་དུ་ཡང་རེད། ཡ། ཡ་རྒན་ལགས་ས་ཆ་ཟ་ཡ་ཨ་ད། ལགས་སོ། བརྩེ་བའི་ཨ་ནེ་མེ་ཏོག་སེར་ཆེན་ཚ། ཉོ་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 ཉོ། བསྟན་ཆོས་ཨ་ཏི་གི་གཞས། མིང་ལ་ག་རེ། མིང་ལ་ག་རེ་ཟེར་ཟེར་ན་གངས་ལྗོངས་ཀྱི་སྟོད་ལ་ཟེར་གི་རེད། ངས་མི་ཤེས། ངས་མི་ཤེས། ད་དེ་ན། ངས་མི་ཤེས། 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 མ་རེད་ལབ་མ་སོང་ཨ། ལབ་མ་ད། ངས་མི་ཤེས། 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 ལྷ་མོ་གི་བཤད་སྟངས་ད་ངས་མི་ཤེས་ཟེར། ངས་མི་ཤེས། ངས་ལབ་མ་སོང་བས། སྐད་ཆ་མ་བཤད། རྒན་བསྟན་འཛིན་ནོར་བུ་ཡིན། ངས་མི་ཤེས་ལབ་སོང་ཨ། ཧ་མ་གོ་མར་སོང་གོ་ར། ངས་མི་ཤེས་ཟེར་ར། ངས་མི་ཤེས། ཞེས་ཨ་ངའི་མིང་བསྟན་འཛིན་ནོར་བུ། དེར་ང་ར། གཏོང་དགོས་ད་དེ་ཚེ་གཏོང་། ཉིན་འདི་ཞོགས་པ། ང་གཉིས་ཕན་ཚུན། སྐད་ཆ་དེ་འདྲ། སྐད་ཆ་དེ་འདྲ། བཤད་མེད་ན། ང་གཉིས་ཕན་ཚུན། སྐད་ཆ་དེ་འདྲ། བཤད་མེད་ན། མེད་ན། ཉིན་འདི་ཞོགས་པ། ང་གཉིས་ཕན་ཚུན། ཧོབ་ཏོ་དེ་འདྲ། བཏང་མེད་ན། ཨོ་ཡ་ད་འདྲ་པོ་བྱ། ཡག་པོ་དང་ཡག་པོ་དང་། ང་ཤིང་ཏོག་དེ་དང་ས། ཡོ། ཅེ་ཅེ། ཡ་སེམས་པ་མོ། ཨ་ས་ས་ཡ། གནམ་ལྕགས་ཚེ་རིང་རྣམ་རྒྱལ། ཨོ་ལབ་ཚར། པི་པི་ན་གཏོང་། མཉམ་དུ་ད་མཉམ་དུ་ད། ཨ་མཉམ་དུ་ད། ཙི་ཏུ་ལ་ར། ལ་ལ་ལ་ལ། ལས་སེ་དྲན་པ་འདྲ། ལ་ད་དེ་མ་རི་མོ་རྒྱོག་རི་ཡུག་ཟེར་ག་ད། ཐམས་ཅད་ང་ཚོ་ཚང་མའི་གྲོགས་པོ་རེད། ཁོང་ཚོ་ལ་གནོད་འཚེ་མ་གཏོང་། བྱམས་སྙིང་རྗེ་སེམས་ལ་ཟུངས། ཁོང་ཚོ་ལ་རྒོལ་སྐྱོན་མ་གཏོང་། ལས་རྒྱུ་འབྲས་སེམས་ལ་ཟུངས། ཚེ་རིང་ནང་ལ་ནི་གྲོགས། དྲིན་ཅན་དུ་ཞིང་སྐྱིད་པའི་འཇིག་རྟེན་ཅིག་ནང་ལ་ནི་གྲོགས། དྲིན་ཅན་དུ་ཞིང་སྐྱིད་པའི་འཇིག་རྟེན་ཅིག་དེ་ནི་བདེ་བ་ཅན་གྱི་ཞིང་ཁམས་རེད། མི་དང་རང་བྱུང་ཁམས་ཀྱི་ཞིང་མི་ཟེར་མི་མི་མི། སྐུ་ངོ་བདེ་སྐྱིད་ཨ། ཧ་ལོ་བདེ་ལེགས་སམ། བདེ་ལེགས་སམ། སྟན་མེད་ཚོ་ཁྱོད་ཉེ་རུ་བ། ཨ་རེད་སྟན་མེད་ཚོ་རེད་ང་ཁེ་ཚོ་རེད། ང་དང་སེ་དང་མ། དེ་ངས་གཏོར་ད། མདོག་ཅིག་བེ། བདེ་ལེགས་སམ། ད་ཆ་ས་ཆ་གང་དུ་བཞུགས་ཡོད་སྙམ་ནས་ཨ། ཨོ་ཧེ་ལོ། འདི་གི། སྐྱིད་ཀྱི་པད་མ། ཨོ་སྐྱིད་ཀྱི་པད་མ་རེད། འཇིག་རྟེན་ཁྲ་ཁྲ། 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 ཁྲ་ཟེར་རེད། ཁྲ་ཁྲ་ཁྲ་ཁྲ། སྐྱིད་ཀྱི་པད་མ་ཉིད་རེད། ཁྲ་ཁྲ་ཁྲ་ཁྲ། ཁྲ་ཟེར་རེད། ཨོ་མ་ཨ་ཁྲ་པ། ད་གཏོང་ལ་མགྱོགས་ཤིག་ཨ་ཁྲ་བ་ཁྲ། ང་ལ་ཁྲ་ཁྲ་མ་གཏོགས། ང་ལ་ཁྲ་བཟང་མ་ལ་གཞོན་པ་ཡ་གཞོན་པ་ཡ་ཡེ། ཡ་བསྟན་འཛིན་ང་དུང་རྒྱལ་ཞུས་ཏུ་ཅིས་དུང་ད། ཡ། ཨ་ཚ་ཚ་ཚ། ཁྲ་ཁྲ། དེ་རེད། དེ་རེད་དེ་རེད། ཡ་ཆར་སིམ། ཆར་སིམ། ནོར་བུ་བཟང་འགྲོ། ཨོ་རེད་རེད། ནོར་བུ་བཟང་འགྲོ་ཆར་སིམ་རེད། ཆར་སིམ་ཁྱེད་ཀྱི་ཞལ་རས་སྟེང་དུ་ལྷུང་སོང་། ཡིད་འཕྲོག་ཁྱེད་ཀྱི་ཞལ་རས་ཆུ་དྭངས་སེ། དྲི་ཞིམ་མེ་ཏོག་ཁྱེད་ཀྱི་ཕྱོགས་སུ་ཕུལ་ནས། ནམ་ཡང་མཉམ་དུ་ཡོང་བའི་དམ་བཅའ་བཞག་ད་ཆོག་འདུག་ཡ་ཡ་ཡ། ད་འདི། ད་དྲག་རེད། ད་དྲག་རེད། ཡ་སྣང་བ་སྐྱིད་པོ། སྣང་བ་སྐྱིད་པོ་ཡ། ཨེ་སྣང་བ་སྐྱིད་པོ་ཨེ་ཡེ། ཨོ་ཧོ། སྣང་བ་སྐྱིད་པོ་ཡ། ཨེ་སྣང་བ་སྐྱིད་པོ་ཨེ་ཡེ། ད་ནོར་ཆུང་གི་ད་ལྟ་གཞས་སྣང་བ་སྐྱིད་པོ། ཨོ་རེད་རེད་རེད་ལ། ཨོ་དེ། དེ་ཁྱོད་དེ་སྐར་མ་བཞི། ནས་གནམ་ལྕགས་རོལ་ཚོགས་ཚ་དེ་ཁྱོད་ངན་པ་རེད། དབང་འདྲ་ཚོ། ག་རེ་ལབ་སོང་། དབང་འདྲ་ཚོ་གི་སྐལ་པ་བཟང་སོང་། སྐལ་པ་བཟང་སོང་། རེད་མགྱོགས་པ་ལན་ཡག་པོ་ཁྱེད་རང་བཏང་དགོས་ད། ལོ། སྐལ་པ་བཟང་སོང་ལ། ཨ་ཏན་ཏི་ལ་འཛོམས་རྒྱུ་ལ་བྱུང་། དབང་མོ་དབང་མོ་ཞབས་བྲོ་ནི་གློག་བརྙན་གི་ལེན་རེད། འགྲེལ་བཤད་སྐྱོན་དང་ཀུ་ཅི། རེད། ཁྱེད་རང་བུ་རྒན་ལགས་བུ་མོ་ཡོད་རེད་པ། ཁྱེད་ཚོ་མཉམ་དུ་གློག་བརྙན་ཅིག་འཁྲབ་ཡོད་མ་རེད་པས། ཨོ་ཨོ་རེད། དགའ་བསུ་ཞུ་གི། རྒན་ལགས་མ་རེད། ཁོ་མ་ཤེས་པ་ཀི་ཤི། ང་ཁོ་མ། ཨོ་ཡ་ད་ལྟ་ཆེས་མཇུག་མཐའ་གི་གླུ་དེ་ཡིན་གོ། ཡིན་མཇུག་གི་གླུ་གཅིག་པུ་དེ་ཡིན། ད་དངོས་གནས་ད་ས་ཞིག་ལ་ཁྱེད་ལ། ཨོ་ཡ། ཨ་ཤེས་ཡོད་མེད། ཁྱོད་ནི་ཅི་ཁྱེད་ནི་ཅི། ད་ཁོ་གཉིས་ཆ་དེ། གོ་ཉུ་དོ་དོ་དོ། ད་ནི་ང་ཚོས་ཕོ་མ་པོ་ཆོ་ཡོད་མ་རེད། ཁོ་གཉིས་ཅི་ཆ་ས། ཕེབས་ཤོག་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 ད་གང་ཆེན་ཞིག་སྤྲད་དེ། ད་ཐོལ་སྤྲད་ངས་ནི་སྐར་མ་ཤེས་སྤྲད། སེའོ། སེའོ་སེའོ་ཕེབས་ཤོག་གཅིག་ལེན་ཕེབས་ཤོག་མ་རེད། མ་རེད་དེ་ཧ་གོ། དེ་བརྩེ་བ་མ་རེད། སེམས་པ་ཅན་དུ་སེམས་པ་ཅན་དུ་རེད། མ་རེད་མ་རེད་མ་གཏོགས་ཅིག་ཤེས་མ་རེད། བརྩེ་བ་མ་རེད། ཨོ་ཨོ། ཡང་ཤེས་ས་དེ་ཤེས། སེམས་པ་ཅན་དུ་རེད། མ་རེད་མ་རེད། ཡ་ད་འདུག་ཕྱིར་སྐར་མ་2་ཐལ་བ་རེད་ཁོ། ཨོ་ཡ་ད་འདུག་སྐར་མ་3་བྱུང་། ཨོ་ཡ་ད་ལྟ་གླུ་ལེན་ཤེས་མཁན་མོ་ཡ་དེ་ས་རེད། ཨོ་ཁོ་ཉ་རེད། ཨོ་ཡ་ད་ཁྱེད་ཚོ་གི་ས་ཆོག་ལ་རེད། རྒན་པ་ཚོ་ས་མི་གཡོག་པོ་ཚོ་འགྲོ་ཆོག་ཁོ་ཚོས་སྤྲོད་རྒྱུ་མིན་འགྲོ། ང་ཚོ་བལྟས་ཏེ། མར་ཤ། སྐར་མ་1་1་རག་འགྱོ་ཞིག་འདུག་ཨ། དེ་གཉིས་ཕི་ཕུ་རྒྱག་ཉེ་དེ་རེད་ཤག་སྐར་མ་1་1་རག་ཉེ་དེ་སྐར་མ་2་རག་ཉེ་ཟིན་དེ། ཁྱོད་ཚོ་ལ་ཚོད་མ་ཅིག་དེ་ན་གཏོང་ལ་ཡོད་གོ། བདེ་སྐྱིད་ཚེ་རིང་དང་ཁོང་གཉིས་རེད། ཨོ་ད་ཁོང་གཉིས། རྒན་ལགས་གཉིས་ནི་སྐྱེས་མ་ཐུབ། རྒན་ལགས་གཉིས་དངོས་གནས་བཤད་ན་ང་ཚོ་སྐར་མ་གླུ་སྤྲད་རིང་ངས་འདི་ལྟར་ལག་པ་འཁྱེར་བྱས་ཚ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 ་ལུ། རྒན་ལགས་གཉིས་སྐར་མ་གཅིག་བྱས། སྐར་མ་གཅིག་རེད། སྐར་མ་གཅིག་སྐར་མ་གཅིག་རྒན་ལགས་གཉིས་སྐར་མ་གཅིག་ར། ཁྱོད་རང་ ད་ཚོགས་པ་གསུམ་འདྲ་འདྲ་རེད་སོང་ས་རེད། ཚོགས་པ་གསུམ་འདྲ་འདྲ་རེད་སོང་ན་དེ་ནས་ལག་པ་དཀར་ནག་ཡིན་རེད། རེད་རེད་རེད། ལག་པ་དཀར་ནག་ངས་བསམ་ཁོང་ཚོ་གང་བུ་རྒྱག་ཉེ་གཏོང་གི་བསམ་བྱུང་། ཡ་དེ་ཅི་ཚེ་རེ་ཡ་ལོང་། ཡ། ཚོགས་པ་རེ་གི་སྐུ་ཚབ་པ་རེ་ཡོང་ནས་དེ་ནས་འགྲན་བསྡུར་ཡོང་གོ། ཡ། མདུན་དེ་ཕེབས། དེ་གང་ན་ཤོར་ག་ཤོར། ལག་པ་དཀར་ནག་ཤོར་ནས། ཨོ་ད་ག་ཡིན་པས། ད་ག་ཡིན་པས། ལག་པ་དཀར་ནག་མ་གཅིག་ནི་བདག་པོ་གི་ཐུབ་སོང་ནས་ན་མ་གཅིག་ནི་བདག་པོ་ཕམ་སོང་ནི། མ་གཅིག་ནི་བདག་པོ་ཕམ་རྒྱུ་ཡོད། ཨོ་ཡ་ཡ། ཨོ་ཡ། མ་གཅིག་ནི་བདག་པོ་ཕམ་རྒྱུ་རེད། ཨོ་ཡ། ཨོ་ཡ། གཅིག་གཉིས། ལག་པ་དཀར་ནག་ལག་པ་དཀར་ནག་གཅིག་གཉིས་གསུམ། དེ་དེ་རྒྱུ་རེད། དེ་ག་རེད། ཤོར་མེད། ང་ཚོ་ད་རྩེད་མོ་རྩེ་གཉིས་པོ་དེ་ཡིན་གཅིག་མིན་གཅིག་རྒྱུག་དགོས་ད། དངོས་གནས་བྱས་ན་ལྷ་ས་རྩེད་མོ་རྩེ་དུས་ལག་པ་ཡིན་གཅིག་མིན་གཅིག་གཉིས་པོ་དེ་རྒྱུག་དགོས་ད། གཉིས་པོ་དེ་རྒྱུག་དགོས། དེ་ནི་རྒྱུག་མ་སོང་། ད་ཡོད་མ་ད་ཕམ། ད་ཡོད་ས་ད་ཡོད་ས་ད། ད་རྒན་ལགས་གཉིས་ཕམ་སོང་། ད་བུ་རྒྱག་ཉེར་ས། དེ་གིར་ད། ད་ང་ཚོ་ཕིར་བྱས་འགྲོ་རྒྱུ་རུ་མི་གེ། ཕིར་ཤིང་ཀྲོན་ཅང་ས་དེ། ཡིག་ཤོ་ཡིག་ཤོ་མ། སེམས་སྙིམ། སེམས་ལོས་ད་སེམས་ལོས། ཨོ་ད་ཤེས། མུ་མཐུད་དུ་རྩེད་མོ་རྩེ་རེད། རྩེད་མོ་རྩེ་ཟེར་ཨ་མི་རེད། རྩེད་མོ་ཐང་འཐེན་ཐག་པ་འཐེན་རྒྱུ། ཨོ་ཡ། ད་དེ་ང་ཡོད་ལེ་རེད། མི་སེ་ཤ་དེ་ནི། ཁྱེད་ཚོ་གི་དེ་ནས་ཐག་པ་འཐེན་སྐབས་སུ་ཚོགས་པ་ཅི་འདྲ་ཟིག་དགོས་ཀྱི་ཡང་། རྒན་ལགས་སྐུ་ཉིད་གཉིས་ཁ་བྲལ། གནམ་ལྕགས་ཚོགས་པ་རྟག་པར་མཉམ་དུ་མ་བཞག་བྱས། རེད་ལ་རེད་ལ། ཁྱེད་གཉིས་སུ་དགོས་ན་ཁྱེད་གཉིས་འདམ་གྱི་ཡོད། ནས་ཁ་བྲལ། རེད་རེད་རེད། རྒན་ལགས་སྐུ་ཉིད་གཉིས་འདམ་བཅུག་རེད་རེད་རེད། དེ་རྡོ་དང་བྱེམ་རྩི་གཙང་། ཨ་ནི་མི་རེ་རེ་རེ་བྱེད། ཨ་ནི་མི་གཅིག་རེ་གཅིག་རེ་བྱེད་དང་། ང་ཐོབ་ན་ངས་བུ་གང་ལ་བདམས་ཟིན་ང་མ་རེད་མི་གཅིག་གཅིག་བྱས་ཆོག་རུ་མི་གཅིག་ར་མི་གཅིག་གཏང་རྒྱུ་རེད་གཅིག་ཐོབ་གཅིག་གཏང་། གཅིག་ཁེལ་སོང་ན་གཅིག་ཁུ་ཚོ་ད་རྒན་ལགས་བཏེགས་སོང་ནས། གཅིག་གཉིས་གསུམ། ང་འདི་ནས་གཏང་གི་ཡ། ད་ཁོ་བསྡད་ཤོག་ང་ཡ། གཅིག་གཉིས་གསུམ། ཨོ་ད་ར། ངོ་མ། རྒན་ལགས་རེད་བ་དངོས་གནས། གཅིག་གཉིས་གསུམ། ཨ་ཡ། ཨ་ཡ། ང་བུ་མོ་སྐྱེས་འདུག་ད། གཅིག་གཉིས་གསུམ། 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 ཨོ་ཡ། ཨ་རེད། ད་ང་ད་ཤུགས་ན་ཡོད་གི་རེད་མ་གཏོགས། རྡོབ་ཚོ་ཕྱི་གི་ནང་རྡོབ་ཚོ་བླུག་ཡ་ཡོད་ད། འོ་ད་ང་ཚོ་རེད། དང་པོ་ལ་ང་ཚོ་རེད། ཨོ་ཡ། ཚོགས་པ་གཉིས་ཀྱི་གྲ་སྒྲིག་བཟོ་ཚར་ལེ་ཡང་། ཚོགས་གཙོ་རྣམ་པ་གཉིས་གྲ་སྒྲིག་བཟོ་ཚར་ལེ་ཡང་། ཨོ་ད་ཁོ་ཚོ་ཤོར་ཚར། ཁོ་ཚོ་ཤོར་ཚར། ཁོ་ཚོ་ཤོར་ཚར། གཅིག་གཉིས་གསུམ། དང་པོ་དེ་ཤོག་ཨེ་མ་ཡོང་ད་ཁུ་ཚུམ་གི། ཁུ་ཚུར་རེད། ཨོ་ཡ་ཡ་ཡ། ཡ། ཡ། གཅིག་གཉིས་གསུམ། ཤོག་ཤོག་ཤོག་ཁྱོད་མ་ཁྱོད་མ་རེད། ཧང་གོ་ཧང་གོ་ཧང་གོ་ག་བྱས་པ་རེད། ཧང་གོ་བྱས་ན་ད་དེ་དོན་ནས་བྱས་ན་ཡག་པོ་རེད། དངོས་གནས་བྱས་ན། གཅིག་གཉིས་གསུམ། ཇི་ལྟར་ཤོར་སོང་ཞེས་ཤེས་ཚོད་གནང་ཐབས་མེད། གྲ་སྒྲིག་བཟོ་ཚར་ལེ། ཡ། ཡ་ཡ། གསུམ་པ་དེ་ཤོག་གཅིག་གཉིས་གསུམ། དཔལ་འབྲས་ཚོགས་ཆོས་རེད། ཨོ་ཡ། ཨོ་ཡ། ཧོ་རེད། ད་དུང་ཁྱོད་པ་ཤང་རྒྱ་ག་ལེ་ཅི། ཡ་ཡ་ཡ། ཨོ་ཡ། ལས་ཀ་དེ་འཛིན་བྱེད་ཤོག་གཅིག་གཉིས་གསུམ། ཡ། ཡ། གཅིག་གཉིས་གསུམ། གཅིག་གཉིས་གསུམ། གཅིག་མ་རྩ་རེ་བ་མི་ རོ་མར་མ་ཙ་མར་ད་དེ་ད། ཅི་ཡ་དེ་ཤ་ཤ། ད་ཤེས་མ་རེད་ལེ། ད་རུང་ཡོད་ལེ་རེད་གོ་མ་ཐ། ད་ད་གྱོང་ར་བསྟན་འཛིན་ལྷ་མོ་ལྟོས་ད་བསྟན་འཛིན་ལྷ་མོ་འདི་གཉིས་རེད། གཅེན་པོ་བསྟན་འཛིན་ལྷ་མོ་འདི་རེད། གྲ་སྒྲིག་བྱེད་ཨ་ཁོ་གཉིས་ཀ། ཨ་མ་ཁོ་ཅི་ཡ་ངོ་མ། ང་འདི་ཡོད་འཇུག་གྲ་སྒྲིག་བྱེད་ཨ་ས། གྲ་སྒྲིག་བྱེད་ཨ་གྲ་སྒྲིག་བྱེད་ཨ། ད་གསུམ་པ་འགྲོ་ཚུལ་དེ་རེད་ལེ། ད་གསུམ་པ་ཚར་བ་རེད་བཞི་པ་རེད། ད་བཞི་པ་ལྔ་པ་གཉིས་ལྷག་རེད་ལེ། ད་ང་ཚོ་ན་སྟོབས་ཆེ་ཤོས་ཀྱི་ཉག་དེ་ཡོད་ད་ན་འདི། ཨོ་ཡ། གྲ་སྒྲིག་བཟོ་ཚར་ལེ་ཡང་། ཚར་ཚར་སོང་། ཨོ་ཡ་བཞི་པ་དེ་ཤོག་གཅིག་གཉིས་གསུམ། ཨོ་ཡ། ལག་པ་གཅིག་ཡིན་པས། ལག་པ་གཅིག་ལག་པ་གཅིག་བྱེད་ར་བ། གྲ་སྒྲིག་བཟོ་ཚར་ལེ་ཡང་། གཅིག་གཉིས་གསུམ། ཨོ་ཡ། ད་ད་ད་མཇུག་མཐའ་གི་མི་དེ་ཡོད་རེད་བ། ཨོ་མཐའ་མ་དེ་རེད་ད། རེད་རེད་རེད། ད་མཐའ་མ་དེ་རེད་ལ། ཨ་ཅོ་རེད་དངོས་གནས། ད་གས་ཁྱོད་ད་གཙོ། ཨོ་ཡ། ཡིན་ད་རང་པ་ཡོད་ཨ། གྲ་སྒྲིག་བཟོ་ཚར་ལེ་ཡང་། ཚར་ལེ། གཅིག་གཉིས་གསུམ། ད་སྔོན་གྱི་འགྲན་བསྡུར་ནང་ནས་ད་ཁོང་ཚོ་གསུམ་འཁེལ་སོང་རེད་ལེ། ཨོ་རེད། ཁོང་ཚོ་གཉིས་འཁེལ་སོང་རེད་ལེ། རེད་རེད་རེད། ད་རེས་འདི་ཐུན་མོང་གི་འགྲན་བསྡུར་རེད་རེད། ཚོགས་པ་ཚོགས་པ་འགྲན་བསྡུར་རེད། ཨོ་ཡ། དེ་ལ་སྐར་མ་2་བརྩི་ལེ་རེད། ཨོ་ཡ། ད་འདི་སུ་འཁེལ་ན་དེ་འཁེལ་འགྲོ་རེད་ལེ། སྐར་མ་2་སྐར་མ་2་བརྩི་ལེ་རེད། སྐར་མ་2་བརྩི་དགོས་རེད་པས། ཨ་ནི་རོགས་པ་འདྲ་འབད་ཆོག་ལེ་རེད། རོགས་པ་འབུལ་ཆོག་རེད་དེ་མི་གཅིག་མ་གཏོགས་འབུལ་ཆོག་མ་རེད། མི་གཅིག་རེ་མ་གཏོགས་འབུལ་ཆོག་ལེ་མ་རེད། ལ་ལེ་འབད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 ། གམ་ཐག་སྟེ། པ་སངས་འབད་ཆོག་པ་སངས་གོ། ཨོ་ཡ། ལ་སེ། ཁྱེད་མ་ང་ཚོ་དེ། ང་ཚོ་ག་ཡིན་པ། དེ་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 དེ། པ་སངས་ཤོག་ཨོ་དེ། ཨོ་ཡ་དེ་ཡིན་དེ་དེ། པ་སངས་གོ་གོ། ཚང་གོ་ཅིག་ཚང་གོ་ཅིག Round one. ཨོ་གྲ་སྒྲིག་བཟོ་ཚར། Round two. ཨོ་ཡ། ད་གོང་གི་འགྲན་བསྡུར་དེ་ནི་ཚང་མ་འདྲ་འདྲ་རེད་སོང་ཨ། ཧ་གོ་མ་ཤེས། དུས་དང་གྲུབ། མི་དེ་ཚང་མ་སོ་ཚར་དུས་ད་རུང་མུ་མཐུད་དུ་རྩེད་མོ་རྩེ་རྒྱུ་ཡང་རེད། རེད། ཨོ་ཡ། རེད་ད། བྲོ་རྩེད་པའི་སྒྲིག་ལམ། གླུ་གཞས་གང་དེའི་དབྱངས་འགྲོས་ལྟར་སྐུ་མགྲོན་རེ་རེས་ཞབས་བྲོ་འཐབ་སྟེ་འཁྲབ་དགོས་པ་མ་ཟད། མཇུག་ཏུ་རང་གི་སྟོན་རྟགས་གསར་པ་ཞིག་ཀྱང་བསྣན་དགོས། གལ་ཏེ་འཁྲབ་ནོར་བ་དང་བརྗེད་སོང་ན་ཕམ་པ་ཡིན། ཡ། འཁྲབ་ཤོག་ཡ། ནོར་སོང་། ནོར་མ་སོང་། བྲོ་འཆམ་རྒྱུ་དེ་འགྲན་བསྡུར་དུ་དེ་ནང་གི་ཅིག་ངར་གི་ཀིང་གོའི་འདང་འདྲ་རྒྱབ་དུས་ད་དེ་ནང་གི་ཕམ་རྒྱུ་མ་རེད་འདྲ་བསམ་འདུག་སྟེ་ཀིང་གོ་ཟིག་གི་ནང་གི་བཞག་ད་ད་གི་ཙི་གི་ཙི་གི་ཟིག་ཡེ་འདྲ་བོ་ཙི་གི་ཐང་ཐང་། མ་ད་སང་རྒྱག་ཚོ་མ་རེད་པས། མ་རེད། མ་རེད། རང་གི་ང་ནས་འགོ་བཙུགས་དགོས། འགོ་ནས་ཚུར་རྩ། ནོར་བུ་གླིང་ཁ་མེད་ན་མི་མི་སྣ་འཛོམས་ས་ལེ་མ་རེད། ཤིང་གི་ཤིང་སྣ་འཛོམས་ས་མ་རེད། ཨོ་ཡ། ཨོ་ད་ཏག་ཏག་མེད། ད་རང་གི་གུས་པོ་ཁོ་རང་ཨ་ཙི་ཁོ་ཚོ་སད། ཞབས་བྲོ་འཁྲབ། གྲོང་ཁྱེར་དགོན་པ་དེ་རྒྱབ་ཤོག་ད་བདེ་མོ་ཡོང་གོ། ད་ད་ད། གླུ་གླུ་གོ་འོང་དེ་ནས་གི་ཡོང་གོ། མི་མི་སྣ་འཛོམས་ས་མ་སི་ལ་སི་ནོར་བུ་གླིང་། རིན་པོ་ཆེ་ཆུང་མ་རེད། ནོར་བུ་གླིང་ཁ་མེད། རང་སོང་ས། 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 ད་ད་ས་རེད་ས་རེད། མི་ད་མི་ད། གཅིག་གཉིས་གསུམ་བཞི་ད་རེད། རེད། རིན་པོ་ཆེ་ཆུང་མ་རེད། དེ་མ་སོང་ཨ། དེ་མ་སོང་ཨ། ད་འདི་ལ་སང་ཆ་གྲོང་མོ་ངུ་འདི་ནི་པི་ཡང་རེད། ཡ། ད་འདྲ་འདྲ་རེད་ལེ། ད་རེད་འདི་ཚར་རོ། ཨོ་ཡ། འགོ་བཙུགས་ད། སྐྱོར་པ་ཞབས་སྟོད་ཨ། འོ་ན་རྐང་པ་འདུག་ཟེར་ཏེ་མ་རྒྱབ་ན་ཐུང་ད་ཟེར། མི་མི་སྣ་འཛོམས་ས་ལ་སི་ལ་སི་ནོར་བུ་གླིང་། ཨ་རེད་ད་རེད་ད་རེད། དཀའ་ལས་ཁག་སེ་འདུག་བ་དེ། མ་ཡི་བ་ཐི་ར། རྒན་ལགས་རྒན་ལགས། ཡིན་ན། ཡ་རྒན་ལགས། ཅི། ནོ། རེད་རེད། ནོ་ནོ་སོ་ཅི་པ། རེད་རེད། དེ་ཁ་ལ་ད་ཁྱོད་རང་ཚོ་ཁྱོད་རང་ཚོ་གཅིག་པོ་རེད། ངས་ཅང་དེ་བྱས་པ་དེ་བྱས་སོང་། དེ་བྱས་སོང་། ང་དེ་འདྲའི་བྱས་པ་ཡིན་ད། མ་རེད། ང་ཏག་ཏག་དེ་ཐུག་ཆེ། རང་དེ་འདྲ་ད་དེ་འདྲ་པ། ད་འདི་ནི་པི་ཡང་འོང་མི་འཐད་ནི། ང་ཚོ་ཉི་མ། མ་རེད་རྒན་ཡང་ཐུག་མ་ཚར། ཁྱོད་དེར་ཡང་ཐོག་ཐག་ཆེན་ས། ཨ་ནི་སུས་ས། དངོས་གནས་ང་ཚོའི་རྡོ་རྗེ་པོ་དེ་བློ་བརྟན་པོ་ཅི་ཡང་མི་འདུག་བ། མི་མི་སྣ་འཛོམས་ས་ལ་སི་ལ་སི་ནོར་བུ་གླིང་། རྒན་ལགས་གཏོང་དེ་ད་དེ་ཆ་ཚེ་ནི་ནོར་དེ་རྗེས་མ་སོང་བ། མི་མི་སྣ་འཛོམས་ས་ལེ་མ་རེད། ཨོ་ཡ། ཤིང་གི་ཤིང་སྣ་འཛོམས། ཨོ་ད་སུ་སུ་གཏོང་ད་སེ་མ་སོང་། ཡོད་ཡོད། ལ། དེ་ཁ་ཚོ་ནོར་གུ་རུ། ཁྱོད་ཨེ་འགར་སེ་ཨུ་སུ་མ་ར། ད་རང་གི་དེ་བྱེད། ད་རང་གི་དེ་བྱེད། ཆི་ང་ད་ཅི་ཁུ་ཅི་ཅི་དང་ད་ཅི་ང་། ད་ནོར་བུ་རེད། ཨོ་ཡ། དེ་པ་ཆུང་རྒྱ་དེ་རེད་ད་ཡོང་དེ། ཨོ་དེ་བྲིས་སོ། ད་ནོར། ནོར་སོང་། ནོར་སོང་། ག་རེ་སུ་ནོར་སོང་། ད་ཁྱོད་རེད། ད་ང་གི་ནོར་བུ་ཡིན་ད། ལ་ལ་ཡིན་ད། ངས་དེ་ནས་ཅོག་རེ་ལེན་རོགས། མི་མི་སྣ་འཛོམས་ས་ལ་སི་ལ་སི་ནོར་བུ་གླིང་། ནོར་ནོར། ཨོ། དེ་ང་ག་ཚོད་ལོག་ཆགས་ཀྱི་ཅོག་ར་ད་པས་པས། ད་ནོར་ད་བྱུང་བ། ཨོ་དེ་ཨོ་དེ། དུ་ཞིག་དོ། ད་འདི་ནི་ཕར་ཡང་། མ་དེ་བསྟན་འཛིན་ནོར་བུ་ཁོ་རང་ཆང་ཞིག་མ་རེད་ད་དེ། ཨོ་ཡ་ཨོ་ཡ། ད་འདི་ནི་ཕར་ཡང་། ཡ། ཁར་ཏུ་ཅེ་འཁྲབ་རྒྱུ་མེད། ཟ་ཟ་གང་མོ་ལྟ་གོ། མི་མི་སྣ་འཛོམས་མ་རེད་མ་རེད། རྒན་ལགས་ཁ་སྐོར་རྒན་ལགས། མི་འདུག་ཁོ་རང་དེ་མི་འདུག་ལ། དེ་ཁ་ཁོ་རང་དེ་མི་འདུག་ལ། ཉ་ཉ་ཉ་ཉ། ཨ་རེད། གན་ད་ཡོང་འགྲོ་སོང་རེད། དེ་ཡོང་ཁོ་རང་དུ་ནས་མ་སོང་། ཨོ་དེ་ཚེ། དེ་ཅི་ཅང་ཉོག་ཏུ་ཟེར་གོ། ཁ་སྐོར་སི་ཁ་སྐོར་སི། མ་རེད། བདེ་སྐྱིད་ཚེ་རིང་ལངས་མ་རབས་རེད། མ་རེད། བདེ་སྐྱིད་ཚེ་རིང་ལངས། མ་རེད། རྒན་ཁ་ནས་ཉན། མ་རེད། ཞབས་ནི་དངོས་གནས་བྱས་སོང་ཡང་ལངས་རེད། ཅོ་ལངས། ད་གོང་དེ་ལ་ཟས་ཀྱི་མང་པོ་དྲངས་མི་དགོས་རེད། རེད། ད་ཆེས་མཇུག་མཐའ་དེ་ཐག་བཅད་ལ་ཡང་རེད། ཡ་ཡ། དེ་བཟོ་དེ་རྒན་དབང་ཆེན་ལྷ་མོ་ནས་འགོ་བརྩམས་ནས་འགྲོ་གྱིན་ཡང་རེད། ལགས་སོ། ཡ་གླུ་དབྱངས་ངོ་། ཞེས་བྱེད་འདུག་ཨོ་ཤུགས་རྒྱབ་ཤོག་ང་ལ་གཙང་མོ་ཞིག་ཡིན་གོ། གཙང་མོ། ཁུ་ཤི་མ། གཅིག་གཉིས། གསུམ། བཞི། ད་ང་ཚོ་ཤེས་ཁོ་ན་ལོས་ད་མ་ར་ཚ་སོང་། མ་རེད་འདི་ང་འདི་དུང་ཚོ་རེད་ཨ། 音乐呢？我快要忘了，快一点。 怎么这个？ དེའི་རྐྱེན་གྱིས་ཟེར་གི་རེད། དེ་རིང་ཁེ་དགུ་བཅས་དེ་ངས་གཞས་འདྲ་མི་འདྲ་མ་མཚམས་ས་འདྲ་མི་འདྲ་འཆམ་ཡོད་ར། དེ་རིང་གཞས་འཆམ་དུ་ཅུང་ཙམ་རེད་མ་སོང་དེ། དེ་གཞས་དེ་ངས་འདི་འདྲ་འཆམ་དེ་ད་རུང་དེ་ལས་ཀྱང་ལྷག་ཙམ་འཆམ་རྒྱུ་ཡོད་རེད། དེ་ནས་ཡིན་ན་ཡང་ད་ད་རེས་དེ་འདྲ་མི་ཤོག་མ་དེ། ཨོ་ཡ་ཝེ། རྒན་ལགས། ད་ར་དེ་ཞབས་བྲོ་ལ་གྱིན་མ་རེད་རེད། ཊེབ་རྒྱབ་སོང་འཐེན་སོང་ནི་ཞབས་བྲོ་མ་རེད། དེ་དངོས་གནས་ཊེབ་རྒྱབ་སོང་ང་། དངོས་གནས་ཞབས་བྲོ་མ་རེད། དེ་ཞབས་བྲོ་མ་རེད། དེ་ཐོག་ཤེས་རྒྱབ་ཐོག་ཤེས་རྒྱབ། ཁོ་རང་འཐེན་འཐེན་དེ་བ། གསར་གཏོད་ཞབས་བྲོ། ཨ་རེ་གསར་གཏོད་ངའི་གོ་མ་མ་ཊེབ་རྒྱབ་ཚར་ན་རེད། རྒན་བདེ་སྐྱིད་ཚེ་རིང་ཁོ་ལད་མོ་ཡག་པོ་བྱས་སོང་། རེད་དེ་ཡང་དེ་ཚེ་ལས་ཅུང་དགའ་སོང་ཟེར་རེད། ཞབས་བྲོ་ངོ་མ་གི་གཏོང་སྟངས། ཞབས་བྲོ་ངོ་མ་གི་གཏོང་སྟངས་དེ་ཡང་དགོས་ད་རེད། མང་མི་ཉན་ད་རེད། ད་ཚད་དང་ལྡན་པ་ཅིག་དགོས་ད། ཡ་འགོ་བརྩམས། ང་ངོ་མ་རྒྱལ་ཁ་གི་ཆེད་དུ། ད་དུང་ནོར་བུ་ཟ་ཟ་བྱེད་དོ་ཨ། ནོར་སོང་ཨ། ནོར་སོང་ནོར་ཚར་སོང་། ནོར་མ་སོང་། ནོར་སོང་ནོར་སོང་། རྐང་པ་དང་པོ་དེ་རྐང་པ་དང་པོ་དེ་ནོར་སོང་། ནོར་མ་སོང་ཡ། དང་པོ་དེ་དེ་ནོར་མ་སོང་། རྐང་པ་དེ་རེད། ཅོ་རེད། ནོར་མ་སོང་། ནོར་ཚར་རེད། ནོར་མ་རེད། ནོར་ཚར་རེད། ནོར་ཚར་རེད། རྐང་པ་ནོར་ཚར་སོང་། དེ་ཨོ་ཅོ་བཀྲ་ཤིས་ཅོ་བཀྲ་ཤིས་རེད། དངོས་གནས་ནོར་སོང་། ཅོ་བཀྲ་ཤིས་ཁ་ཉིན། རྒན་ལགས་རང་གི་རྐང་པ་འདི་ངས་བརྒྱངས་སོང་ཨ། ཝེ་ཝེ། རྒན་ལགས་ཡག་པོ་བྱས་བལྟས་ལ། ལགས་སེ། དེ་གཙང་མོ་རེད་ད། རྒན་བསྟན་འཛིན་ནོར་བུ་གི་ཨ་འདི་འདྲ་བྱུང་དེ་རེད་དེ་ཁོང་མྱང་དེ་ཡང་ཚེ་ལས་དགའ་སོང་ཟེར་རེད། གཞི་དེ་ས་བཅུད། འོ་ཡ། ད་རུང་མུ་མཐུད་ནས་འགྲན་བསྡུར་བཟོ་དགོས་སོང་གི་རེད། དེ་ནི་ངས་མྱི་བཞེས་གི་མྱི་བཞེས་གི་མྱི་བཞེས་གི་ར། རེད་རེད་རེད་རེད། མྱི་བརྗེ་ལེ་ངས་མྱི་བརྗེ། རྫས་ན་ངོ་མ་གི་སྲིད་ཀྱི་རུ་གོ། ཉལ་ལ་འགུག་གི་ལོ་ཅིག་ལ་ཅི་མི་འདའ། ས་ཆ་མ་ཀ་ལེ་ཟུན་ཛུས་བུ་རུ་ཁ་རེད་ཅི། ད་རེད་ཨ་རེད་རེད་མ་ར། སེམས་ཅན་ངོ་མ་སྔ་མ་འདྲ་བྱས་ན་ཞབས་བྲོ་དེ་ཚོ་མང་པོ་འཆམ་མྱོང་མེད་ཚ་དུས། ཁོ་དེ་ག་ཁྱོད་དེ་དཀའ་མོ་ ཡང་གཉིས་ཀྱི་ཡེ་ཅུ་རེད། རྗེས་ཆོག་མ་རེད། རྗེས་ཆོག་རྗེས་ཆོག་ཨ་འགྲོ་ཚོ་རྗེས་མི་ཆོག་དེ་འཕོས་མ་ས་རྗེས་རྗེས། དེ་ཁྱོད་རང་ཆ་ཡ་རེད། ཚེ་ལ་རྗེས་ཆོག་ཨོ་རེད་རེད། རྗེས་ཆོག་སུ་ཡིན་ན་རྗེས་ཆོག་དགེ་རྒན་ཁ་མེད་ལ། སུ་རྗེས་ན་ཆོག་ཨོ་རེད་ཁོ་གཉིས་ནི། རྡོ་ཆམ་ཟི་རེད། ཆོ་གར་དུ་ཨན་ཐེ་བ་ལེ། ད་ག་རེ་རེད་ད་ག་རེ་རེད། ངས་ཁ་ཁྱེད་དེ་ཡང་ད་ཆང་། གཞི་མ་དུ་ཆང་ཆོ་རེད་གོ། མོ་མི་ཉན་གོ། གཅིག་གཉིས་གསུམ། སུ་མོ་སོང་ན་དེ་མ་ངོ་ལ་ཡོང་གོ། ཨ་སེ། གཅིག་གཉིས་གསུམ་བཞི་ལས་ཡོད་མ་རེད་པ། ཨོ་ཡོད་མ་རེད། དེ་ཤི་ཚ་ཚ་རང་ཚ་ཚ་རང་ག་ལས་ལང་ས་ཁྲེ་བས་དེ་ལས་ཤི་མི་ཤི་མ་གིབ་ལ་རང་ཤོབ་ཟིག་རེད། རྗེས་མ་ཏིག་ཏིག་ཏུ་སྣེ་ཆོག་ལེ་རེད་གོ། རེད། རྐང་པ་མ་ལྟ་ལག་པ་ལ་ལྟོས། གཅིག་གཉིས་གསུམ་བཞི། ཡ། ཚུར་ཤོག་ཆོག་ཚུར་ཤོག་མགྱོགས་པོ་ཞིག་གཅིག་གཉིས་གསུམ་བཞི། ཁྱོད་གྲོགས་རེད་དེ་ཡ། ངོ་མ་ཁྱོད་མི་མང་པོ་གི་ཁྱོད་ངོ་མ་ཞབས་བྲོ་དེ་འདྲ་ཡག་པོ་རྒྱག་ཤེས་ཡག་པོ་ཨེ། མི་དེ་འདྲ་རྒྱག་ཤེས་ཧ་གོ་མ་དེ་ད་དེ་རིང་ཚང་མ་གི་སང་ཉིན་ཨ་ཡོ། རྒན་དབང་འགྲོ་ཚོ་གི་ཞབས་བྲོ། ཨོའི། ཞབས་བྲོ་ཟེར་གཏོང་རག་མ་འདོད། རེད། གཅིག་དེ་དེ་མེད་འགྲོ་ད། ང་ནས་འགོ་བཙུགས་མ་རེད་པས། ད་ལྟ་ཞབས་བྲོ་འཁྲབ་ཡ་དེ། ཐག་པ་འཐེན་ཡ་དེ་འཐེན་ཙང་དང་པོ་ནས་ཅིག་ཁར་སོག་རེད་ད། རྩེད་མོ་རྩེ་ཡ་ནང་ལོགས་འཛུལ་སོང་ཨ། ཨ་ནས་ཞབས་བྲོ་འཁྲབ་དུས་ཙམ་པ་ལ་ང་ཨང་དང་པོ་ཁེལ་ཙང་ཨ་མི་མང་འཁྲབ་ཡོང་མ་རེད་པ། ཨ་ནི་བས་བཙུན་མོ་ཁོ་འཁྲབ་ཙང་ང་ཁར་སོག་རེད་ད་བས་རྩེད་མོའི་ནང་བས་ཚུད་ཤག་རེད། ད་འདི་འདྲ་ཅིག་རེད་ངོ་མ། ཁྱེད་ཚོ་གི་ཞབས་བྲོ་འཁྲབ་སྟངས་དང་ཁྱེད་ཚོ་གི་ཞབས་བྲོ་འཁྲབ་སྟངས་ཚང་མ་སྤྲང་མོ་ཡག་འདུག་རེད་དེ་ཡང་ད་འགྲན་བསྡུར་ཟེར་གྱི་འདི་ཧ་ཅང་ཛ་དྲག་ཆེན་པོ་ཅིག་རེད། ལགས་སོ། ང་ཤེས་ཀྱི་པ་ཞིག་ཡིན་པས་ད་ངོས་ནས་བཤད་དགོས་ན་ཁྱེད་ཚོ་འདི་ཁེལ་ཏེ་འདི་ཕངས་ཟེར་གི་བཤད་དགོས་ན་ཡང་དཀའ་མོ་ཅིག་རེད། རེད་དེ་ཡང་འགྲན་བསྡུར་ཟེར་གྱི་དེ་ད་བརྒྱུད་རིམ་ཅིག་ངེས་པར་དུ་བརྒྱུད་དགོས་ལེ་རེད། དེ་བཟོ་དུས་མཇུག་མཐའ་དེ་ཁོང་ཚོ་ཁེལ་སོང་། ཨོ་ཡ་ད་ང་ཚོ་བཀྲ་ཤིས་པའི་གླུ་དབྱངས་ཀྱི་མཉམ་དུ་ལེན་རེད། རེད། ཁོ་ཚོ་ཐོབ་སོང་ནས་སུ་རེད་ད་ཡ། ཐུགས་རྗེ་ཆེ། ཨ་ནི་ང་ཚོས་དེ་རིང་ང་ཚོའི་གནམ་ལྕགས་རོལ་ཚོགས་ཀྱི་རྒན་ནས་ང་ཚོའི་དགའ་སྐྱིད་གླིང་ག་ནས་ཕེབས་པ་དགའ་བསུ་ཁུར་བ། གླིང་ག་སྐྱིད་པོ་འདུག་གླིང་ག་སྐྱིད་པོ་འདུག་གླིང་ག་སྐྱིད་པོ་འདུག་ཨ་ནི་མཉམ་པོ་གླུ་གཅིག་ལེན་ཟེར་མ་རེད། རེད་ལགས། ག་འདི་ལེན། ཁྱེད་རྣམ་པ་ཞིག་དགོངས། རྒན་གཉིས་ག་འདི་ལེན། རྒན་གཉིས་ལེན་ཟེར་ལེན་གྱི་ན། རྒན་གཉིས་ལེན་ལེན་པ། ཨ་ཀྱི་ལ་གྲོངས་ཟེར་བཏང་ན། ཨ་ཀྱི་ལ་གྲོངས། ཨོ་དེ། ཨོ་རེད། རྒན་རྣམས་སུ་སྔ་ཆེན་གཏོང་མྱོང་ར། རེད། རེད་རེད་རེད་དེ་ཡིན། ལགས་སོ་ཆབ་མདོ། ལགས་སོ་ཆབ་མདོ་ཨ་མདོ། རེད། ལགས་སོ་ཆབ་མདོ་ཨ་མདོ། རེད་ར། ལགས་སོ་ཨ་མདོ། དང་པོ་རྒན་གཉིས་འདས་ཨ་ནི་ཨུ་ཚུགས་མཉམ་པོ་འདས་ར། རེད་རེད། གཅིག་གཉིས། གཅིག་གཉིས་གསུམ་བཞི། ཨ་ཀྱི་ལ་གྲོངས། ལ་ས་མ་ཆ་ལ་ས་ཆ། ཡེ་ཡ་རི་ཨ་ཀྱི་ལ་གྲོངས། ལ་ས་མ་ཆ་ལ་ས་ཆ། ལ་ས་ཆ་ཟེར་དེ་ལ་ཆ་ཡེ་རི་ཨ་ཀྱི་ལ་གྲོངས། ལ་ས་མ་ཆ་ལ་ས་ཆ། ལ་ས་ཆ་ཟེར་དེ་ལ་ཆ་ཡེ་རི་ཨ་ཀྱི་ལ་གྲོངས། ད་དེ་རིང་འདྲ་ཡིན་ན་ནམ་རྒྱུན་དང་མ་འདྲ་བ་དེ་འདྲ་ད་དགའ་སྤྲོ་གླིང་ཁ་ངོ་མ་སྤང་ཐང་འགྲོ་གླིང་ཁ་གཏོང་། ད་ཟ་རྒྱུ་འདྲ་ཟ་རྒྱུ་འཐུང་རྒྱུ་འདྲ་མི་འདྲ་ཉོ། དེ་ནས་ཐང་ཐན་བཟོ། ང་མ་རྩེད་མོ་ཡག་པོ་ཅིག་རྩེ་ཐུབ་སོང་། དེ་རིང་ཡིན་ན་དགའ་སྤྲོ་ཁྱེད་ཚོར་ང་ཚོ་གླིང་ག་ཡག་པོ་ཅིག་གཏོང་སོང་། རེད། ངས་བལྟས་ན་ར་དེ་རིང་ངི་ཆེ་དེ་རིང་ཅག་གི་གླིང་ག་འདི་གཏོང་གོ་དུས་ད་ངོ་མ་ཁྱིམ་ཚང་གཅིག་གི་མྱི་ཟིག་གི་ཨ་ཅེ་ཡོད་གི་ཨ་རྒྱ་ཡོད་གི་སྲིང་ཆུང་ཡོད་གི་ཟ་མ་ལེན་ནི་ཡོད་གི་བྲོ་འཆམ་ནི་ཡོད་གི་གླིང་ལེན་ནི་ཡོད་གི་ད་ངོ་མ་ཁྱིམ་ཚང་ཟིག་གི། ཅོ་བཀྲ་ཤིས་དང་ཆོ། ཨ་ཅེ་ལ་འགྲོ། ཨ་མདོ་ཨ་ཅེ་ཨ་མདོ་ཆ། ཡུལ་ལ་ནི་ཨ་ཅེ་ལ་འགྲོ། ཨ་མདོ་མ་ཆ་ཨ་མདོ་ཆ། ཨ་མདོ་ལ་ནོ་དེ་ལ་ཆ་ཡུལ་ནི་ཨ་ཅེ་ལ་འགྲོ། ཨ་ཅེ་ལ་ཆ་ཨ་མདོ་ཆ་ཡ། ཨ་མདོ་ཚང་ཚང་དེ་ལ་ཆ་ཡུལ་ནི་ཨ་ཅེ་ལ་འགྲོ། དགའ་སྤྲོའི་གླིང་ག་སྐབས་བཞི་པ། ང་ཚོ་མཉམ་དུ་གླིང་ག་གཏོང་། ཕྱི་ལ་ཀ་ཡོད་ཀ་ཀ། ནང་ལ་འོ་མ་ཀ་ཀ། དགའ་སྤྲོའི་གླིང་ག་སྐབས་བཞི་པ་ལ་བོད་ལྗོངས་གཡུ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་ལག་ལེན་བྱས། སྔོ་ལྡེམ་ལྡེམ་གྱི་སྤང་ཐང་སྙན་ལྷང་ལྷང་གི་འབྲོག་གླུ། འབྲོག་ར་ནི་མཐོ་སྒང་གི་ཆེས་ཡིད་དུ་འོང་བའི་གནས་ཡུལ་གལ་ཆེ་ཞིག་ཡིན། ལེ་ཚན་རྗེས་མའི་ནང་གླིང་ཁའི་སྐུ་མགྲོན་ཚོ་སྡེ་དགེ་ཇོ་རུ་འབྲོག་ར་ལ་སོང་ནས་ཉིན་གཅིག་གི་འབྲོག་པའི་འཚོ་བ་རོལ་མྱོང་བྱ་རྒྱུ་རེད། ཁྱེད་ཀྱིས་དུས་ལྟར་གཟིགས་པར་དགའ་བསུ་ཞུ།